སྡོམ་གསུམ་འཇིག་རྟེན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པར་བྱ་བ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ་སྟེ། གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་གཉིས་པ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ། སྔགས་སྡོམ་ལེན་པའི་ཆོ་ག་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། རྩ་བའི་ས་བཅད་བཞི། གང་དུ་དབང་བསྐུར་བའི་དཀྱིལ་འཁོར། ཇི་ལྟར་བསྐུར་བའི་ཆོ་ག། དེ་ལྟར་བསྐུར་བའི་དགོས་པ། དེ་ལས་སྔགས་སྡོམ་ཐོབ་པའི་དུས་བསྟན་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། ཨ་ནི་གསུམ་པ། དེ་ལྟར་བསྐུར་བའི་དགོས་པ་བཤད་པ་ལ། དབང་མ་བསྐུར་བའི་ཉེས་དམིགས་དང་དབང་བསྐུར་བའི་ཕན་ཡོན་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ། དབང་བསྐུར་བའི་ཕན་ཡོན་བཤད་པ། དབང་བསྐུར་བའི་ཕན་ཡོན་བཤད་པ་ཟེར་ན། དབང་ཐོབ་པའི་ཕན་ཡོན་རེད། དེ་བཤད་པ་རེད། དེ་ནས་ཁ་སང་འཕྲོས་ཏེ། དཀྱིལ་འཁོར་ཆོ་ག་ཇི་ལྟ་བུ། ཆོ་ག་ཆོས་དང་རྣལ་འབྱོར་ཏེ། གསང་བ་ཐར་པ་ཡང་དག་ཅིང་། སྐྱེ་བ་འདི་ཉིད་ཁོ་ན་ལ། རབ་དགའ་སྒྲུབ་པར་བྱེད་པ་ཡིན་ཞེས་པ་སྟེ། དཀྱིལ་འཁོར་ཆོ་ག་ཇི་ལྟ་བུ་སྟེ། དབང་གི་ཆོ་ག་དེ་ག་འདྲ་ཅིག་ཡོད་རེད་དྲིས་པ་རེད། དཀྱིལ་འཁོར་ཆོ་ག་ཇི་ལྟ་བུ་སྟེ། དབང་གི་ཆོ་ག་དེ་ག་འདྲ་ཅིག་ཡོད་རེད་ཟེར་བ། ནམ་རྒྱུན་ང་ཚོ་དཀྱིལ་ཆོག་ཟེར་དེ་རེད། ཨ་ནི་དབང་གི་ཆོ་ག་དེ་ག་འདྲ་ཅིག་ཡོད་རེད་དྲིས་པ་རེད། དེ་ནས་དྲིས་དུས་ལན་ལ། ཆོ་ག་ཆོས་དང་རྣལ་འབྱོར་ཏེ་ཟེར་ནས། དབང་གི་ཆོ་ག་ལ་གཉིས་ཡོད་རེད་ཟེར། རྩ་བ། དེ་ནས་མཇུག་གི་ཆོ་ག་དེ་མཉམ་དུ་བསྡུས་སོང་བ་རེད། ཆོས་དང་ཟེར་ན། སྟ་གོན་དང་འཇུག་པའི་ཆོས་ཀྱི་ཆོ་ག་དང་། རྣལ་འབྱོར་ཏེ་དངོས་གཞིའི་ཆོ་ག་བཅས་དེ་གཉིས་ཡོད་རེད་ཟེར། རྩ་བ། ཨ་ནི་མཇུག་ཆོག་དེ་མཉམ་དུ་བསྡུས་སོང་བ་རེད། གསང་བ་ཟེར་ན། གསང་བ་སྟེ། དེ་ལྟ་བུའི་དེ་ནི་སྟ་གོན་འཇུག་པའི་ཆོ་ག་དང་དངོས་གཞིའི་ཆོ་ག་ཕུན་སུམ་ཚོགས་པ་ལ་བརྟེན་ནས་རང་ལ་དབང་ཐོབ་སོང་ན། ཐར་པ་ཡང་དག་འབྱུང་། དབང་ཐོབ་མཁན་གྱི་གང་ཟག་དེ་ཨ་ནི་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། མཐར་ཐུག་ལ། དེ་ནས་གནས་སྐབས་ལ་བསམ་བློ་བཏང་ན་ཡང་སྐྱེ་བ་འདི་ཉིད་ཁོ་ན་ལ་སྟེ། དབང་ཐོབ་མཁན་གང་ཟག་དེ་ཚེ་འདི་རང་རང་ལ་རབ་དགའ་སྒྲུབ་པར་བྱེད་པ་ཡིན་ཟེར་ན། ས་དང་པོའི་ཨ་ནི་ཡེ་ཤེས་རྒྱུད་ལ་སྐྱེ་གི་རེད་ཟེར་བ་རེད། དེ་འདྲའི་ཕན་ཡོན་ཆེན་པོ་ཡོད་ཟེར་བ་རེད། གྲུབ་ཆེན་ནག་པོ་པའི་དཀྱིལ་ཆོག་ལས། གྲུབ་ཆེན་ནག་པོ་པའི་དབང་ཆོག་ལས་རེད། དབང་གི་ཆོ་ག་ལས། དབང་བསྐུར་འདི་དག་ཐོབ་ནས་ནི་སྟེ། གལ་སྲིད་རང་ལ་དབང་ཐོབ་སོང་ན་ཟེར་བ་རེད། དབང་བསྐུར་འདི་དག་ཐོབ་ནས། གལ་སྲིད་རང་ལ་དེ་ནས་བུམ་དབང་ལ་སོགས་པའི་དབང་འདི་དག་ཐོབ་པ་ཡིན་ན་ནི། སློབ་མ་ཡོན་ཏན་ཡང་དག་པར་གྱུར། སློབ་མ་དབང་ཐོབ་མཁན་སློབ་མ་དེ་ཡོན་ཏན་དག་པར་གྱུར་ཟེར། ཡོན་ཏན་དག་པར་གྱུར་ཟེར་ད་ནས་ག་སོ་རེད། གནས་སྐབས་བསམ་བློ་བཏང་ན་ནི། བསྐྱེད་རིམ་དང་རྫོགས་རིམ་གྱི་ནི་ཉམས་ལེན་བྱེད་ཆོག་པའི་དབང་ཆ་ཡོད་མཁན་ཆགས་འགྲོ་གི་རེད། མཐར་ཐུག་ལ་བསམ་ན་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར། ཡོན་ཏན་དག་པོ། དེ་འདྲའི་དབང་ཐོབ་མཁན་གྱི་གང་ཟག་དེ་ལ་ནི་སངས་རྒྱས་ཀུན་གྱིས་རབ་ཏུ་མཆོད་ཟེར། སངས་རྒྱས་ཀུན་གྱིས་ཡང་མཆོད་པ་ཕུལ་གི་རེད་ཟེར་བ་རེད། ད་དེ་དབང་ཐོབ་པའི་ཕན་ཡོན་བཤད་པ་རེད། དེ་མ་ཚད་པའི་དཀྱིལ་འཁོར་མཇལ་ཙམ་ལ་ཕན་ཡོན་ཡོད་རེད། དེ་མ་ཟད་པའི་དེ་ནི་ག་སོ། དཀྱིལ་འཁོར་དུ་ཞུགས་པ་ཙམ་ལ་ཡང་ཕན་ཡོན་ཡོད་རེད་ཞེས་པ་རེད། དེ་དང་པོ་དེ། དཀྱིལ་འཁོར་མཇལ་ཙམ་ལ་ཕན་ཡོན་བཤད་པ་རེད། ད་ལྟ་དེ་དབང་ཐོབ་ཕན་ཡོན། མཚམས་མེད་པ་དང་སྡིག་ཅན་ཡང་། ཕ་བསད་པ་དང་མ་བསད་པ་དང་། ཨ་ནི་དེ་ལ་མཚམས་མེད་ལ་གཉིས་ཡོང་གི་འདུག་ཨ། དེ་ནས་ད་ནི་དཔེར་ན་ག་རེ་བྱས་ན་དེ་ཕ་བསད་པ་མ་བསད་པ་དགྲ་བཅོམ་སེམས་དཔའ་ལ་སོགས་པའི་མཚམས་མེད་པའི་ལྔ་བྱས་པ་དང་། ཉེ་བའི་མཚམས་མེད་པའི་ལྔ་བྱས་པ་འདི་ཚོ་ཚུད་འགྲོ་གི་རེད། མདོར་ན་ཕ་ལ་སོགས་ཨ་ནི་བསད་པའི་མཚམས་མེད་ཀྱི་ལས་བྱེད་མཁན་གང་ཟག་དང་། ཨ་ནི་དུད་འགྲོ་ལ་སོགས་པ་བསད་མཁན་གྱི་སྡིག་ཅན་ཤན་པ་ལ་སོགས་པ་ཡིན་ན་ཡང་། གལ་སྲིད་ཚོན་རྩི་མཐོང་བས་ཏེ། དཀྱིལ་འཁོར་མཇལ་ཙམ་གྱི་གོ་སྐབས་བྱུང་བ་ཡིན་ན་ཡང་ཁོ་གྲོལ་བར་འགྱུར། ཁོ་མཐར་ཐུག་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། ཚོན་རྩི་མཐོང་བ་དང་དཀྱིལ་འཁོར་མཇལ་ཙམ་རེད། ད་དཔེར་ན་ཕ་ལ་སོགས་པ་བསད་མཁན་མཚམས་མེད་ཀྱི་ལས་བྱེད་མཁན་དེ་ནི་མི་དེ་འདྲ་དང་། དུད་འགྲོ་ལ་སོགས་པའི་སྡིག་ཅན་ཤན་པ་ལ་སོགས་པ་ཡིན་ན་ཡང་། ཞེ་དྲག་ཁེ་དྲག་དབང་ཆ་ཚང་མ་ཐོབ་ན་ཡང་ཚོན་རྩི་མཐོང་བས་ཏེ། དཀྱིལ་འཁོར་མཇལ་ཙམ་བྱུང་ན་ཡང་ཁོ་གྲོལ་བར་འགྱུར། དེ་ནི་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། ཨ་ནི་དཀྱིལ་འཁོར་མཐོང་བའི་ཕན་ཡོན་བཤད་པ་རེད། མངོན་པར་ཞུགས་པ་ཙམ་གྱིས་ནི་སྟེ། ད་དེ་དཀྱིལ་འཁོར་ཕྱི་འཇུག་ནང་འཇུག་བཤད། མངོན་པར་ཞུགས་པ་དེ་དཀྱིལ་འཁོར་ཕྱི་འཇུག་སྐབས་དང་ནང་འཇུག་གི་གོ་སྐབས་ཐོབ་པ་ཙམ་གྱིས་ཀྱང་། དེ་འདྲའི་གོ་སྐབས་ཐོབ་མཁན་གྱི་མི་དེ་སྐྱེ་བ་ཕྱི་མ་ལ་གཙང་མའི་གནས་སུ་སྐྱེ་བར་འགྱུར། གཟུགས་ཁམས་བསམ་གཏན་བཞི་པ་འཕགས་པ་རྐྱང་རྐྱང་ཡོད་སའི་གི་གཙང་མའི་གནས་ལ་སྐྱེ་བ་འགྲོ་གི་རེད་ཟེར་རེད། སྐྱེ་བར་འགྱུར་ཟེར་རེད། དེ་ཞེས་པ་དང་། ད་འདི་མངོན་པར་ཞུགས་པ་ཙམ་གྱིས་ནི་གཙང་མའི་གནས་སུ་སྐྱེ་བར་འགྱུར་ཟེར་ན། དཀྱིལ་འཁོར་ཕྱི་འཇུག་དང་ནང་འཇུག་སྦྱར་བའི་ཕན་ཡོན་བཤད་པ་རེད། ད་ག་ནང་བཞིན་གསང་བའི་མཛོད་ལས། དབང་བསྐུར་ཡང་དག་སྦྱིན་འདོད་ན། སྐྱེ་ཞིང་སྐྱེ་བར་དབང་བསྐུར་འགྱུར། དེ་ཡིས་སྐྱེ་བ་བདུན་ན་ནི། མ་བསྒོམས་པར་ཡང་སངས་རྒྱས་འགྱུར་ཞེས་པ་སྟེ། དབང་བསྐུར་ཡང་དག་སྦྱིན་ན་ནི་སྟེ། བུམ་དབང་ལ་སོགས་པའི་དབང་བཞི་པོ་ཡང་ནས་ཡང་ནས་ཨ་ནི་རང་དུ་ཐོབ་པ་ཡིན་ན་ཟེར་བ། ད་དབང་དེ་ཡང་ནས་ཡང་དུ་ཞུ་དགོས་རེད་ཟེར་དེ་གལ་ཆེན་པོ་ཡིན་ས་རེད། དབང་དེ་ཐོབ་ན་ཡང་ནས་ཡང་ཞུ་དགོས། དབང་ག་ཚོད་ཐོབ་ན་ཡང་དམ་ཚིག་ཉམས་ཆག་སལ་འགྲོ་གི་ཡོད་རེད། ཨ་ནི་དམ་ཚིག་ཉམས་ཆག་མེད་ན་དབང་ཐོབ། དམ་ཚིག་ལ་སྐྱོན་མེད་ན་སྐྱེ་བ་བདུན་ནས་སངས་རྒྱས་པའི་ཁྱབ་པ་རེད་དེ་བ་རེད། བྱས་ཙང་དེ་རེད་བ། ད་ནི་ང་ཚོས་ལམ་དུས་ཡང་བྱེད་ཐུབ་པ་ཡིན་ན། དབང་ལམ་དུས་སྐབས་སུ་དབང་ཡང་ལེན་རྒྱུ་རང་གི་དེ་ནི་ལམ་དུས་ཀྱི་ཕན་ཡོན་ཅིག་ལ་དམ་ཚིག་ཉམས་ཆག་སལ་འགྲོ་གི་རེད། དམ་ཚིག་ཉམས་ཆག་སལ་སོང་ན་རིམ་གཉིས་སྒོམ། རྫོགས་རིམ་དང་བསྐྱེད་རིམ་སྒོམ་མ་ཐུབ་ན་ཡང་སངས་རྒྱས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དབང་བསྐུར་ཡང་དག་སྦྱིན་ན་ནི་སྟེ། རང་ལ་བུམ་དབང་ལ་སོགས་པའི་དབང་མཚན་ལྡན་ནི། དེ་ནི་ཡང་ནས་ཡང་དུ་ཐོབ་པ་ཡིན་ན། ཨ་ནི་དེའི་རྟེན་འབྲེལ་ལ་བརྟེན་ནས་སྐྱེ་ཞིང་སྐྱེ་བར། མ་འོངས་པའི་སྐྱེ་བ་ནས་སྐྱེ་བའི་གནས་སྐབས་སུ་དབང་བསྐུར་འགྱུར། རང་ལ་དབང་ཐོབ་མཁན་གང་ཟག་ཆགས་འགྲོ་གི་རེད་ཟེར་བ་རེད། ཐོབ་མཁན་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་དབང་ཡང་ནས་ཡང་ནས་ཐོབ་ན་དམ་ཚིག་ཉམས་ཆག་ལ་སྐྱོན་ཡོང་གི་མ་རེད། དེ་མེད་པ་ཡིན་ཙང་དབང་ཐོབ་མཁན་གང་ཟག་དེ་ཡིས་ཟེར། ད་དབང་ཐོབ་མཁན་གང་ཟག་དེ་ཡིས་དེ་ནི་རིང་མཐའ་ལ་སྐྱེ་བ་བདུན་ན་ནི། སྐྱེ་བ་བདུན་ན་ནི་ལམ་རིམ་གཉིས་མ་བསྒོམས་ན་ཡང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་གྱུར་པ་རེད་ཟེར་བ་རེད། དེ་དབང་གི་ཕན་ཡོན་བཤད་པ་རེད། ཞེས་པ་དང་། ཨ་ནི་གཞུང་འདིར་ཡང་སྡོམ་གསུམ་ར་ཡ་རེད། སྡོམ་གསུམ་ར་ཡའི་གཞུང་འདིར་ཡང་དབང་བསྐུར་གྱི་ཕན་ཡོན་བཤད་པ་རེད། དབང་བསྐུར་ཆོས་སྐུ་ཙམ་མ་ཡིན། གསང་སྔགས་རྟེན་འབྲེལ་ལམ་བྱེད་པའི། རྟེན་འབྲེལ་འགྲིག་པའི་གདམས་ངག་ཡིན། ཕུང་པོ་ཁམས་དང་སྐྱེ་མཆེད་ལ། སངས་རྒྱས་ས་བོན་བཏབ་ནས། ཚེ་འདིར་སངས་རྒྱས་བྱེད་པ་ཡི། ཐབས་ལ་དབང་བསྐུར་ཞེས་སུ་བཏགས། དེ་ཚོས་དབང་བསྐུར་ཆོས་སྐུ་ཙམ་མ་ཡིན་ཟེར་ན། དབང་ཟེར་མཁན་དེ་ཆོས་བྱེད་ཆོག་པའི་སྣང་བ་སྟེར་མཁན་གྱི་དེ་སྒོ་ཕྱེ་མཁན་ཙམ་མ་རེད་ཟེར་བ་རེད། དབང་བསྐུར་ཆོས་སྐུ་ཙམ་མ་ཡིན་ཟེར་ན། དབང་ཟེར་མཁན་དེ་ནི་གསང་སྔགས་ཀྱི་ཆོས་ཉམས་སུ་ལེན་དུ་རུང་བའི་གོ་སྐབས་ཀྱི་སྒོ་ཡ་ཁ་ཕྱེ་མཁན་ཙམ་ལ་ཟེར་གྱི་མ་རེད་ཟེར་བ་རེད། འོ་ན་དབང་ཟེར་ན་ག་རེ་རེད་ཟེར། དབང་དཔེ་མི་སྲིད་གཏིང་རིང་པོ་གོ་རྒྱུ་ཆེན་པོ་རེད་ཟེར། ག་རེ་རེད་ཟེར་ན། གསང་སྔགས་རྟེན་འབྲེལ་ལམ་བྱེད་པས་ཏེ། དབང་ཟེར་མཁན་དེ་ཕྱི་ནང་གི་ཆོས་རྣམས་སངས་རྒྱས་ཀྱི་གོ་འཕང་འབྱུང་བའི་མཐུན་རྐྱེན་དུ་འགྱུར་མཁན་ཡིན་ཙང་ཟེར་བ་རེད། རྟེན་འབྲེལ་འགྲིག་པའི་གདམས་ངག་ཡིན་ཏེ། ཚེ་འདི་ལ་སངས་རྒྱས་འབྱུང་བའི་མཐུན་རྐྱེན་ཆ་ཚང་འཛོམས་པར་བྱེད་པའི་གདམས་ངག་ཡིན་ཟེར་བ་རེད། ད་ཕུང་པོ་ཁམས་དང་སྐྱེ་མཆེད་ལ་སངས་རྒྱས་ས་བོན་བཏབ་ནས་ནི། ཚེ་འདིར་སངས་རྒྱས་བྱེད་པ་ཡི། བར་འདི་མཉམ་དུ་བསྡོམས་ནས། ཕུང་པོ་ཁམས་དང་སྐྱེ་མཆེད་ལ། སངས་རྒྱས་ས་བོན་བཏབ་ནས། ཚེ་འདིར་སངས་རྒྱས་བྱེད་པ་ཡི་སྟེ། རང་གི་ཕུང་ཁམས་སྐྱེ་མཆེད་རྣམས་ཚེ་འདི་རང་རང་ལ་རྫོགས་པའི་སངས་རྒྱས་སྐུ་བཞི་ལ་བསྒྱུར་བར་བྱེད་མཁན་གྱི་ཐབས་ལ་དབང་བསྐུར་ཞེས་མིང་བཏགས་པ་རེད་ཟེར། དབང་ཟེར་འདི་འདྲ་ཞིག་ལ་ཟེར་གྱི་རེད་ཟེར། ཞེས་དང་། དེ་ནི་ད་དབང་ཐོབ་ན་དེ་ནི་རང་གི་ཕུང་ཁམས་སྐྱེ་མཆེད་དེ་ཚོ་ཚེ་འདི་ཉིད་རང་ལ་རྫོགས་པའི་སངས་རྒྱས་སྐུ་བཞི་ལ་བསྒྱུར་འགྲོ་གི་ཡོད་རེད། དེ་ཕན་ཡོན་ཆེན་པོ་ཡོད་རེད་ཟེར། ཞེས་དང་། ཡང་སྡོམ་གསུམ་ལས། སངས་རྒྱས་གསུང་ཞིང་མཛད་པ་ཡི། བླ་མ་བཙལ་ལ་དབང་བཞི་ལ། དེ་ཡིས་སྡོམ་པ་གསུམ་ལྡན་འགྱུར། ཞེས་པ་སྟེ། དེ་ནི་མཛད་སྤྱོད་བླ་མ་ལས་ཀ་བྱེད་སྟངས་ག་འདྲ་ཅིག་བྱེད་པ་ཡིན་ན་ཡང་། རང་ལ་དབང་གནང་མཁན་བླ་མ་དེ་རང་གིས་བཙལ་དགོས་རེད་བ། བཙལ་ཏེ་ཁོ་གི་བླ་མ་དེ་གི་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་ཡང་། སངས་རྒྱས་ཀྱི་མདོ་དང་རྒྱུད་ནས་གསུངས་པ་ནང་བཞིན་གྱི་ཕྱག་ལས་མཛད་མཁན་གྱི་བླ་མ་གཅིག་རང་གིས་དཀའ་ལས་ཆེན་པོ་བརྒྱབ་ནས་བཙལ་དགོས་ཀྱི་ཡོད་རེད་ཟེར། ད་ལས་སླ་ནས་འབད་པས་བཙལ་དགོས། འགྲེལ་པ་ཚོའི་ནང་ལ་འབད་པ་དེ་ཞེ་པོ་སླེབས་ཀྱི་འདུག་དཀའ་ལས་རྒྱག་དགོས་རེད་མ་གཏོགས་ལས་སླ་པོ་བྱས་ནས་བློས་བཏང་རྒྱུ་ཡོད་མ་རེད་ཟེར། བླ་མ་དེ་གལ་ཆེན་པོ་ཡིན་དུས། ད་ལམ་ཐམས་ཅད་ཀྱི་རྩ་བ་རེད། ལམ་ཐམས་ཅད་ཀྱི་དངོས་གཞི་རེད། འབྲས་བུ་ཐམས་ཅད་བདེ་བླག་འབྱུང་བའི་རྒྱུ་ཡིན་ཙང་བླ་མ་དེ་གལ་ཆེན་པོ་ཡིན་དུས་དེ་འདྲའི་བཙལ་དགོས་རེད་ཟེར་བ་རེད། མདོར་ན་བླ་མའི་ཕྱག་ལས་ག་རེ་ཅིག་གནང་བ་ཡིན་ན་ཡང་། སངས་རྒྱས་ཀྱི་མདོ་དང་རྒྱུད་ནས་གསུངས་པ་ནང་བཞིན་མཛད་པ་བྱེད་མཁན་གྱི་བླ་མ་གཅིག་རང་གིས་དཀའ་ལས་བརྒྱབ་ནས་དང་པོར་བཙལ། དེ་ནས་དེའི་སྐུ་མདུན་དུ་དེ་ནས་ཚེ་འདི་ལ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་པས་ན། ཨ་ནི་གསང་སྔགས་བླ་མེད་ཀྱི་བུམ་དབང་ལ་སོགས་པའི་དབང་བཞི་རང་གིས་ཚུལ་བཞིན་དུ་བླངས་ཏེ་ཞུ་དགོས་རེད་ཟེར་བ་རེད། དེ་ཞུས་ན་ཕན་ཡོན་ཆེན་པོ་རེད། དབང་བཞི་ཐོབ་པ་དེ་ཡིས། དབང་བཞི་ཐོབ་མཁན་གང་ཟག་དེའི་རྒྱུད་ལ་བླ་མེད་ཀྱི་སྡོམ་པ་གསུམ་དང་ལྡན་པར་གྱུར་འགྲོ་གི་རེད། བླ་མེད་ཀྱི་སྡོམ་པ་གསུམ་དང་ལྡན་པར་གྱུར་པ་ན་ཚེ་འདི་ཉིད་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བདེ་བླག་ཐོབ་པའི་རྒྱུ་ཆ་ཚང་ཚང་སོང་བ་ཡིན་ཙང་སྐལ་བ་བཟང་པོ་ཆགས་པ་རེད་ཟེར་བ་རེད། འདི་ཡང་དེ་དབང་ཐོབ་པའི་ཕན་ཡོན་རེད། དབང་མ་ཐོབ་ན་སྡོམ་པ་གསུམ་ལྡན་ཆགས་ཡས་སྐོར་ཡོད་མ་རེད། ད་ནི་ཞེས་སྡོམ་པ་གསུམ་དང་ལྡན་པ་ཡིས་རིམ་གཉིས་ཟབ་པའི་གནད་ཤེས་ན་ཚེ་འདིའམ་བར་དོ་ལ་སྐྱེ་བ་16་ཚུན་ཆད་དུ་འགྲུབ་པར་རྫོགས་པའི་སངས་རྒྱས་གསུངས། དེ་ཕྱིར་འདི་ལ་མཁས་རྣམས་གུས་ཞེས་པ་སྟེ་ཟེར། ད་གསང་སྔགས་བླ་མེད་ཀྱི་དབང་ཐོབ་པ་ཡིན་ན། དེ་ནས་ཐོབ་མཁན་གང་ཟག་དེ་རྒྱུད་ལ་སྡོམ་པ་གསུམ་དང་ལྡན་པར་གྱུར་པ་རེད་ཟེར། དེ་འདྲའི་སྡོམ་པ་གསུམ་ཡོད་མཁན་གང་ཟག་དེ་ཡིས་དེ་ནི་དབང་དུས་སུ་གྲོལ་མ་ཐུབ་པ་ཡིན་དུས་ད་ཐབས་ཤེས་མེད་པ་ཡིན་དུས་རིམ་གཉིས་སྒོམ་རྒྱུ་རང་རེད། བྱས་ཙང་ཁོས་བསྐྱེད་རིམ་དང་རྫོགས་རིམ་སྟེ་རིམ་གཉིས་ཟབ་མོའི་གནད་མ་ལུས་པར་རང་གིས་ཧ་གོ་བར་བྱས་ནས་ཨ་ནི་ཤེས་ནས་སྒོམ་ཐུབ་པ་ཡིན་ན་ཟེར་བ་རེད། དེ་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲའི་སྒོམ་མཁན་གང་ཟག་དེ་ནི་ཡང་ན་ཚེ་འདི་ལ་སངས་རྒྱས་ཀྱི་རེད་ཟེར་བ་རེད། ཡང་ན་བར་དོ་ལ་སངས་རྒྱས་ཀྱི་རེད། ཐ་མ་ཐ་མ་སྐྱེ་བ་16་ཚུན་ཆད་དུ་འགྲུབ་པར་སངས་རྒྱས་འགྲོ་གི་རེད་ཅེས་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་རྒྱུད་ནང་ལ་གསུངས་བཞིན་འདུག་ཟེར་བ་རེད། གསུངས་པ་དེའི་ཕྱིར་ན་དབང་ཟེར་བ་འདི་ལ་གལ་ཆེན་པོ་ཡིན་པ། ལམ་གྱི་རྩ་བ། ལམ་གྱི་དངོས་གཞི་ལ་སོགས་པ་ཡིན་པ་འདི་ལ་དགོངས་ནས་མཁས་པ་རྣམས་དབང་ཟེར་མཁན་དེ་གལ་ཆེན་པོ་ཡིན་པ་རྟག་ཏུ་གཅེས་སྤྲས་ཆེན་པོ་གནང་གི་ཡོད་རེད་ཟེར། ཞེས་གསུངས་སོ། ད་འདི་བར་དུ་ཨ་ནི་དབང་ཐོབ་པའི་ཕན་ཡོན་བཤད་པ་རེད། དེ་ལྟར་དབང་མ་བསྐུར་བའི་ཉེས་དམིགས། དབང་བསྐུར་བའི་ཕན་ཡོན། དེ་ལྟར་གོང་དུ་བཤད་པ་དེ་ལྟར་དབང་མ་བསྐུར་བའི་ཉེས་དམིགས་ཟེར་ན། དབང་མ་ཐོབ་པའི་སྐྱོན། དབང་དང་བཅས་པ་རེད། དབང་ཕྱིན། འདིར་དབང་མ་བསྐུར་བའི་ཉེས་དམིགས་ཟེར་ན་དབང་མ་ཐོབ་པའི་སྐྱོན། དབང་བསྐུར་བའི་ཕན་ཡོན་ཟེར་ན་དབང་ཐོབ་པའི་ཕན་ཡོན་རྣམས་རྒྱལ་བ་རྡོ་རྗེ་འཆང་གིས་ཨ་ནི་རྒྱུད་ནས་གསུངས་པ་རྣམས་རང་གིས་ལེགས་པར་ཤེས་པར་བྱ་སྟེ་ཟེར་ན། ད་གོང་དུ་བཤད་པ་དེ་བསྡུས་བསྡུས་ཅིག་རེད་འདུག་རེད། དེ་མ་གཏོགས་ཤུགས་མང་འགྲོ་གི་རེད་བ། མ་ཐོབ་པའི་སྐྱོན་དེ་ཚོ། ཐོབ་པའི་ཡོན་ཏན་དེ་ཚོ། ཚིགས་བཅད་ཁ་ཤས་ཁ་ཤས་བསྒྲིགས་ནས་བསྡུས་བསྡུས་ཅིག་མ་གཏོགས་གསུངས་མ་གཏོགས་ད་དུང་སངས་རྒྱས་རྒྱུད་ནང་ལ་མང་པོ་ཞེ་པོ་གསུངས་ཡོད་རེད་ཟེར། དེ་རྒྱལ་བ་རྡོ་རྗེ་འཆང་གིས་རྒྱུད་ནང་ལ་རྒྱས་ཤིང་རྒྱས་པར་གསུངས་པ་ཚང་མ་རང་གིས་ལེགས་པར་ཤེས་པར་བྱས་ནས་ཨ་ནི། དབང་གལ་ཆེན་པོ་རེད། ག་རེ་ཟེར་ན་དབང་ཟེར་མཁན་དེ་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ་རེད། ལམ་གྱི་དངོས་གཞི་རེད། ལམ་གྱི་རྩ་བ་རེད། བྱས་ཙང་རྡོ་རྗེ་དེ་ལམ་གྱི་རྩ་བ་དབང་བསྐུར། རྣམ་པར་དག་པ་དབང་བསྐུར། ཆོ་ག་མཚན་ལྡན་དབང་བསྐུར་རྣམ་པར་དག་པ་ཟེར་ད་ཆོ་ག་མཚན་ལྡན་ལ་བརྟེན་ནས་དབང་རྣམ་དག་ཅིག་རང་གིས་དང་པོར་ཞུས། ཞུས་ནས་དབང་དུས་སུ་གྲོལ་མ་ཐུབ་ན་དེ་ནས་དམ་ཚིག་དང་སྡོམ་པ་སྲུང་དགོས་རེད། བྱས་ཙང་ད་དམ་ཚིག་དང་སྡོམ་པ་ཟེར་མཁན་དེ། ད་འདི་ལ་སྤྱི་བྱེ་བྲག་ཁྱད་པར་ཡོད་ཟེར་མཁན་གསུང་གི་འདུག་ཡང་གཅིག་པ་ཡང་མིང་གི་རྣམ་གྲངས་རེད་ཟེར་ནས་གསུང་གི་འདུག་ད་མིང་གི་རྣམ་གྲངས་བྱས་ན་འགྲིག་གི་རེད། དམ་ཚིག་དང་སྡོམ་པ་ཟེར་མཁན་ཞུས་ནས་དམ་ཚིག་དང་སྡོམ་པ་རྣམས་ནམ་ཡང་མི་ཉམས་པར་སྲུང་བ་ལ་བློ་གྲོས་དང་ལྡན་པ་ཟེར་ན་ད་ཤེས་རབ་ཅན་གྱི་གང་ཟག་རྣམས་ཀྱིས་དེ་འདྲ་རང་བྱེད་དགོས་པ་ཡིན་པར་འབད་པར་བྱའོ་ཟེར་ནས་དཀའ་ལས་བརྒྱབ་ནས་ཨ་ནི་ལག་ལེན་ལ་འཁྱེར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འབད་པར་བྱའོ་ཟེར་དུས། དམ་ཚིག་དང་སྡོམ་པ་སྲུང་རྒྱུ་དེ་ལས་སླ་པོ་ཡོད་མ་རེད། བྱས་ཙང་ཁོ། དམ་ཚིག་དང་སྡོམ་པ་སྲུང་མཁན་དེ་ཡང་དཀའ་ལས་བརྒྱབ་ནས་སྲུང་དགོས་ཀྱི་ཡོད་རེད། སྲུང་མཁན་དེ་ཡང་མི་བླུན་པོ་གིས་སྲུང་ཐུབ་ཀྱི་མ་རེད། མཁས་པ་ཅིག་གིས་སྲུང་དགོས་ཀྱི་རེད། ཨ་ནི་ཤེས་རབ་ཡོད་མཁན་གྱི་མི་ཡིན་ན། ཁོ་དབང་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་རེད། ཧ་གོ་ཚར་དུས་ཨ་ནི། ཁོ་མཁས་པ་ཡིན་དུས། ད་ག་སེ་ལས་སླ་པོ་ཅིག་བཞག་གི་མ་རེད། དཀའ་ལས་རྒྱག་གི་རེད། དེ་དཀའ་ལས་བརྒྱབ་ནས་དམ་ཚིག་དང་སྡོམ་པ་སྲུང་གི་རེད་ཟེར་བ་རེད། དེ་ཡིན་དུས་དམ་ཚིག་དང་སྡོམ་པ་མི་ཉམས་པར་སྲུང་བ་ལ་བློ་གྲོས་ལྡན་པ་དག་འབད་པར་བྱའོ། ད་དམ་ཚིག་དང་སྡོམ་པ་མང་པོ་བྱུང་བ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་དང་ལྡན་ནང་ལ། དམ་ཚིག་དང་སྡོམ་པ་ཟེར་ན། དང་པོ་ཐོབ་པ་ལ་དམ་ཚིག་ལབ་ན་འགྲིག་གི་རེད། མི་ཉམས་པར་སྲུང་བ་ལ་སྡོམ་པ་ལབ་ན་འགྲིག་གི་རེད་གསུངས་འདུག་ཡང་ན་རྒྱུན་དང་ཁྱད་པར་གྱི་ཟ་རྒྱུའི་དོན་དུ་བེད་སྤྱོད་བཏང་བ་ལ་དམ་ཚིག་ཚུལ་བཞིན་དུ་མི་ཉམས་པར་སྲུང་བ་ལ་སྡོམ་པ་ལབ་ན་འགྲིག་གི་རེད་གསུངས་འདུག་ཡང་ན་གཉེན་པོ་བསྟེན་པ་ལ་དམ་ཚིག་སྤང་བྱ་སྤོང་བ་ལ་སྡོམ་པ་ཟེར་ཏེ་དེ་འདྲའི་བྱས་ན་འགྲིག་གི་རེད་ཟེར། མདོར་ན་མིང་གི་རྣམ་གྲངས་འདྲ་བོ་བྱས་ན་འགྲིག་གི་རེད་ཟེར་བ་རེད། ད་དེ་དུས་དེ་ནས་ང་ཚོ་སྐུ་གསུང་ཐུགས་ཀྱི་དམ་ཚིག་ཡིན་ནའི་རེད། སྡོམ་པ་ཡིན་ནའི་རེད། ད་མཚན་ཉིད་གཅིག་གིས་མཚོན་འགྲོ་ན་འགྲིག་གི་རེད། དེ་ནས་ད་ནི་མཚོན་བྱ་ཐ་མི་དད་པའི་མཚོན་བྱ་ཟེར་བྱས་ནས། ད་ས་བཅད་བཞི་པ། དེ་ལས་སྔགས་སྡོམ་ཐོབ་པའི་དུས་བསྟན་པ། ད་འདི་ཡང་དེ་ དཀའ་གནད་ཆེ་ཤོས་ཅིག་དཀའ་ལས་ཆེ་ཤོས་ཅིག་རེད། འདི་རེད་ད། ས་སྐྱའི་གི་ད་ནི་མཁས་པ་འདིའི་བར་ལ་རྩོད་པ་མང་པོ་ཡོང་བསྡད་མཁན་ཅིག་རེད། འདི་ལ་ཀུན་མཁྱེན་ཆེན་པོས་སྔགས་སྡོམ་ཐོབ་དུས་སྟོན་པའི་ཆེད་དུ་ཨ་ནི་གཞུང་གཅིག་རྩ་འགྲེལ་གཅིག་བརྩམས་དགོས་ཐུག་རེད། ཟབ་དོན་བདུད་རྩི་སྤེལ་བ་རྩ་འགྲེལ་ཟེར་བརྩམས་པ་རེད། འདི་སྔགས་སྡོམ་ཐོབ་པའི་དུས་དེ་དོན་དག་རེད། དེ་འདི་ལ་རྩོད་པ་དཔེ་མང་པོ་རེད། ད་ལྟ་འདི་ཕར་ལ་དགག་པ་དེ་ཚུར་ལ་ལན་སྤྲད་པ་དང་རྩོད་པ་མང་པོ་རེད་འདི་ལ། བྱས་ཙང་འདི་ཤེས་དགོས་རེད། ད་འདི་དེ། དེ་ལས་ད་དབང་བསྐུར་བ་དེ་ལས་སྔགས་སྡོམ། སྔགས་སྡོམ་ཐོབ་པའི་དུས་སུ་གཙོ་བོ་བཟུང་ས་དེ་སྔགས་སྡོམ་ཆ་ཚང་བ་དེ་རེད། སྔགས་སྡོམ་ཆ་ཚང་བ་ངོ་མ། ད་དེ་ཚིག་སྔགས་སྡོམ་ངོ་མ་དེ་རེད། ཟེར་འདི་ལ་ཟེར་བ་རེད་མ་གཏོགས་སྤྱིར་བཏང་ནི་འདི་མ་རེད། ད་རེས་སྔགས་སྡོམ་ཆ་ཚང་བ་ངོ་མ་ཐོབ་པའི་དུས་ག་དུས་ཡིན་མིན། བུམ་དབང་ཐོབ་པའི་སྐབས་ཡིན་ནམ། དབང་བཞི་ཆ་ཐོབ་པའི་དུས་ཡིན་ནམ། ད་དེ་འདི་ལ་དོགས་པ་ཅིག་ཁ་ཤས་དེ་ནས་ག་སོ་རེད། སྟ་གོན་འཇུག་པའི་སྐབས་སུ་ཐོབ་ཀྱི་རེད་ཟེར་མཁན་ཅིག་ཁ་ཤས་བུམ་དབང་སྐབས་སུ་ཐོབ་ཀྱི་རེད་ཟེར་མཁན་ཅིག་ཁ་ཤས་དབང་བཞི་ཆར་ཐོབ་ཀྱི་རེད་ཟེར་མཁན་ཡོང་གི་རེད་བ། ད་འདི་རེད། ཨ་ནི་སྔགས་སྡོམ་ཐོབ་པའི་དུས་བསྟན་པ་དེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། མི་འཐད་པའི་ཕྱོགས་དགག་པ། གཞན་ལུགས་མི་འཐད་པའི་ཕྱོགས་དགག་པ། རང་ལུགས་འཐད་པའི་ཕྱོགས་བཤད། འཐད་པའི་ཕྱོགས་རྣམ་པར་བཞག་པ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་མི་འཐད་པའི་ཕྱོགས་དགག་པ་ནི་ཟེར་བ་རེད། ད་བོད་ཀྱི་བླ་མ་ཁ་ཅིག་གིས་འདི་འདྲ་གསུང་གི་འདུག་ཟེར། ད་འདི་སྙིང་དོན་འདི་རེད། བོད་ཀྱི་བླ་མ་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཟེར་བ་རེད། སྟ་གོན་དང་འཇུག་པའི་ཆོས་ཀྱི་གནས་སྐབས་སུ། དེ་ནས་སྔགས་སྡོམ་རྫོགས་པ་ཆ་ཚང་བ་ངོ་མ་ཐོབ་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་རིགས་ངེས་སྡོམ་གསུམ་དེ་རྗེས་ཟློས་ཚར་གསུམ་བྱེད་ཀྱི་ཡོད་རེད་ཟེར། རིགས་ངེས་སྡོམ་གསུམ་རྗེས་ཟློས་ཚར་གསུམ་བྱེད་འགྲོ་དུས་ཨ་ནི་སྔགས་སྡོམ་ཆ་ཚང་བ་ངོ་མ་མ་ལུས་པ་རྫོགས་པ་ཐོབ་ཀྱི་རེད་ཟེར། འདི་ཤེས་དགོས་རེད། འདི་བཤད་དུས་འདི་བཀག་གི་ཡོད་རེད། འདི་འགྲིག་གི་མ་རེད་ཟེར་བ་རེད། ལབ་ཡ་འདི་རེད། རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་ནི་ཟེར་ན། རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་ནི་སྟེ། སྔགས་སྡོམ་ཆ་ཚང་བ་ངོ་མ་དེ་ནི་ཟེར་བ་རེད། རིགས་ངེས་སྡོམ་གསུམ་ལན་གསུམ་རྗེས་ཟློས་བྱས་པའི་རྗེས་སུ་ཐོབ་པ་ཡིན་པས་ཏེ། རིགས་ངེས་སྡོམ་གསུམ་ཚར་གསུམ་འདོན་པའི་མཇུག་ལ་ཐོབ་པའི་ཁྱབ་པ་ཡིན་པས། ཐོབ་པའི་ཁྱབ་པ་ཡིན་པས། བྱས་ཙང་དེ་ནི་སྟ་གོན་ནམ་འཇུག་པའི་ཆོས་ཀྱི་སྐབས་སུ་ཡང་རིགས་ངེས་སྡོམ་གསུམ་ལན་གསུམ་རྗེས་ཟློས་བྱེད་ཀྱི་ཡོད་རེད་ཟེར་བ་རེད། རྗེས་ཟློས་བྱས་པ་ཡིན་དུས་དེ་ནི་སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་དེ་ནི་སྔགས་སྡོམ་རྫོགས་པར་ཐོབ་པ་ཡིན། སྔགས་སྡོམ་ཆ་ཚང་བ་ངོ་མ་དེ་ཐོབ་པ་ཡིན་ཞེས་ཟེར་གྱི་འདུག་ཟེར་བ་རེད། སྡོམ་གསུམ། རིགས་ངེས་སྡོམ་གསུམ་ཟེར་ནམ་རྒྱུན་ང་ཁ་འདོན་ན་ཡོང་ཡ་དེ་རེད། དཔེར་ན་ཇི་ལྟར་དུས་གསུམ་མགོན་པོ་རྣམས་ཟེར་ཏེ་རིགས་ལྔ་སྤྱི་ཡི་དམ་ཚིག་འདྲ་བ་རེད། དེ་ནས་སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་དཀོན་མཆོག་གསུམ་རིགས་ལྔ་སོ་སོའི་དམ་ཚིག་རེད། དེ་ལ་སོགས་པ་རེད། ད་ཁོང་ཚོ་གི་འདི་ཤེས་དགོས་རེད། ཁོ་གི་སྒྲུབ་བྱེད་འདྲ་བོ་དེ། རིགས་ངེས་སྡོམ་གསུམ་ལན་གསུམ་རྗེས་ཟློས་བྱས་པ་ཡིན་ན་སྔགས་སྡོམ་ཆ་ཚང་བ་ངོ་མ་རྫོགས་པ་དེ་ཐོབ་ཀྱི་ཡོད་པ་ཡིན་དུས། སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་ཡང་རིགས་ངེས་སྡོམ་གསུམ་བྱེད་ཀྱི་ཡོད་པ་ཡིན་དུས་རྗེས་ཟློས་ལན་གསུམ་བྱེད་ཀྱི་ཡོད་པས། ད་དེའི་སྐབས་སུ་ཡང་ཨ་ནི་རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་སྔགས་སྡོམ་རྫོགས་པ་སྔགས་སྡོམ་ཆ་ཚང་བ་ཨ་ནི་ངོ་མ་དེ་ཐོབ་ཀྱི་ཡོད་ཅེས་ལབ་ཀྱི་འདུག་ཟེར་བ་རེད། འོ་འདི་ལབ་ཡ་རེད། རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་ནི་ཟེར་དུས། དེ་ནས་རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་ནི་སྟེ་སྔགས་སྡོམ་ཆ་ཚང་བ་ངོ་མ་དེ་ནི་ཟེར་བ་རེད། དེ་ནས་རིགས་ངེས་སྡོམ་གསུམ་སྟེ། སངས་རྒྱས་འདིར་བ་ཇི་ལྟར་དུས་གསུམ་མགོན་པོ་རྣམས་ལ་སོགས་རིགས་ལྔ་སྤྱིའི་དམ་ཚིག་དེའི་ཚར་གསུམ་འདོན་དགོས་རེད། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཏེ་ལ་སོགས་སྐབས་སུ་རིགས་ལྔ་སོ་སོའི་དམ་ཚིག་དེ་ཚར་གསུམ་འདོན་དགོས། དེ་འདྲའི་ལན་གསུམ་རྗེས་ཟློས་བྱས་པའི་རྗེས་སུ་སྔགས་སྡོམ་ཆ་ཚང་བ་ངོ་མ་དེ་ཐོབ་པ་ཡིན་དུས་ཡིན་པ་རེད། ཡིན་ཙང་སྟ་གོན་དབང་གི་སྟ་གོན་གྱི་སྐབས་སུ་ཡང་རིགས་ངེས་སྡོམ་གསུམ་ཚར་གསུམ་འདོན་དགོས་རེད། དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་གི་སྐབས་སུ་ཡང་རིགས་ངེས་སྡོམ་གསུམ་ལན་གསུམ་རྗེས་ཟློས་བྱེད་དགོས་རེད། བྱས་ཙང་དེའི་གནས་སྐབས་སུ་སྔགས་སྡོམ་རྫོགས་པ་ཆ་ཚང་བ་ངོ་མ་དེ་ཐོབ་པ་ཡིན་ཞེས་ཟེར་གྱི་འདུག་ཟེར་གྱི་རེད། ཡང་ན་འདིའི་ནམ་རྒྱུན་ཁོ་རང་གིས་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་བཤད་ན་འགྲིག་གི་རེད། སྟ་གོན་དང་འཇུག་པའི་ཆོས་ཀྱི་གནས་སྐབས་སུ་ཟེར་ཏེ་ཆོས་ཅན་འདྲ་བོ་རེད། དེ་ནས་ག་སོགས་རེད། སྡོམ་པའི་དངོས་གཞི། རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་ནི་ཐོབ་པ་ཡིན་ནོ་ཟེར་ནས་སྒྲུབ་ཆོས་འདྲ་བོ་རེད། རིགས་ངེས་སྡོམ་གསུམ་ལན་གསུམ་རྗེས་ཟློས་བྱས་པའི་རྗེས་སུ་ཐོབ་པ་ཡིན་ལ་རྟགས་འདྲ་བོ་རེད། བྱས་ཙང་སྟ་གོན་དང་འཇུག་པའི་ཆོས་ཀྱི་གནས་སྐབས་སུ་ཆོས་ཅན་ཟེར་བ་རེད། རྡོ་རྗེ་ཐེག་པའི་སྡོམ་པའི་དངོས་གཞི་ཐོབ་པ་ཡིན་ཏེ། ཨ་ནི་རྟགས་རིགས་ངེས་སྡོམ་གསུམ་ལན་གསུམ་རྗེས་ཟློས་བྱས་པའི་རྗེས་སུ་ སྔགས་སྡོམ་རྫོགས་པར་ཐོབ་པ་ཡིན་པའི་ཕྱིར་ཟེར་ཁོས་རྟགས་ཁོ་ཞེས་ཟེར་བྱུང་ན་ཟེར། ཨ་ནི་དེ་འདྲ་ལབ་ཀྱི་འདུག་ཟེར་བ་རེད། ད་དེ་ནས་དེ་བྱུང་བ་རེད། དེ་ནི་མི་འཐད་དེ། ད་དེ་འགྲིག་མི་འདུག་དེ་འདྲའི་རྟགས་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་འདྲའི་དེ་ནི་མི་འཐད་དེ་ཟེར་ན། སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ། དེ་ནས་རིགས་ལྔའི་སྡོམ་བཟུང་ལན་བདུན། རྗེས་ཟློས་ལན་གསུམ་ཚར་ཟེར་ནས། ཨ་ནི་སྔགས་སྡོམ་རྫོགས་པར་ཐོབ་ཟེར་རྒྱུ་དེ་ནི་མི་འཐད། རྩ་ནས་འགྲིག་མི་འདུག་ཟེར་བ་རེད། འདི་རེད། མི་འཐད་དེ་ཟེར་བ། ད་འདི་ག་རེ། འདི་སྐབས་སུ་ག་རེ། རྟགས་དེ་འགལ་བ་ཆགས་སོང་བ་རེད། རྟགས་དེ་འགལ་བ་ཆགས་སོང་བ་རེད། བྱས་ཙང་མི་འཐད་དེ། ཁྱེད་རང་རྟགས་དེ་རྟགས་འགལ་བ་རེད་ཤག་ཟེར་བ་རེད། ད་དེ་རེད་བ། དེ་ལན་འདི་སྤྲད་པ་རེད། དབང་བསྐུར་གྱི་ཆོ་ག་ནི་སྔགས་སྡོམ་རྒྱུད་ལ་སྐྱེད་པའི་ཆེད་དུ་ཡིན་པས། སྟ་གོན་འཇུག་པའི་ཆོས་ཀྱི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་ན་དངོས་གཞིའི་ཆོ་ག་ལ་དགོས་པ་མེད་པར་ཐལ་བའི་ཕྱིར་རོ་ཟེར། འདི་ཐལ་འགྱུར་རེད། ད་དེ་དཔེར་ན་ནམ་རྒྱུན་རྒྱུད་ཀྱི་དགོངས་པ་ལ་དབང་བསྐུར་གྱི་དངོས་གཞིའི་ཆོ་ག་དེ། སྔགས་སྡོམ་ཆ་ཚང་བ་ངོ་མ་རྫོགས་པ་དེ་རང་གི་རྒྱུད་དེ་སེམས་ལ་སྐྱེད་པའི་ཆེད་དུ་ཨ་ནི་གསུང་གི་ཡོད་རེད། གསུངས་པ་རེད། ད་ལྟ་གལ་ཏེ་ཁྱེད་རང་གི་འདོད་པ་ལྟར་བྱས་པ་ཡིན་ན། སྟ་གོན་གྱི་སྐབས་དང་འཇུག་པའི་ཆོས་ཀྱི་སྐབས་སུ་ཨ་ནི་སྔགས་སྡོམ་རྫོགས་པར་ཐོབ་ཟེར། ཁྱོད་རང་སྔགས་སྡོམ་རྫོགས་པར་ཐོབ། སྔགས་སྡོམ་ཆ་ཚང་བ་ངོ་མ་ཐོབ་ཟེར་ཁས་བླངས་པ་ཡིན་དུས། ད་དེ་འདྲ་བྱས་ན་དབང་བསྐུར་གྱི་དངོས་གཞིའི་ཆོ་ག་ལ་དགོས་པ་དེ་དོན་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། འོ་འདི་རེད། ད་དོན་དག་ལ་འདི་ལབ་ཀྱི་འདུག་བ། ནམ་རྒྱུན་རྒྱུད་ཀྱི་དགོངས་པ་ལ་སྔགས་སྡོམ་རྫོགས་པར་ཐོབ་པ་ལ་ངེས་པར་དུ་དབང་གི་དངོས་གཞིའི་ཆོ་ག་དེ་ཐོབ་དགོས་ཀྱི་ཡོད་རེད། དབང་གི་དངོས་གཞིའི་ཆོ་ག་དེ་མ་ཐོབ་ན་སྔགས་སྡོམ་རྫོགས་པར་རྩ་ནས་ཐོབ་ཀྱི་མ་རེད་ཟེར་གསུང་གི་ཡོད་རེད། ད་ཁྱེད་རང་གིས་ལབ་སྟངས་བྱས་ན་སྟབས་བདེ་རུ་ཕྱིན་པ་རེད། སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་ཟེར་ཁས་ལེན་པ་ཡིན་ན། ཨ་ནི་དབང་གི་དངོས་གཞིའི་ཆོ་ག་ལ་དགོས་ཡ་གང་ཡང་མི་འདུག་ཨང་ཟེར་ལབ་པ་རེད། འོ་འདི་ཤེས་སོང་། འདི་ཤེས་རེད། དེ་གཞན་དུ་ཟེར། གཞན་དུ་ན། དངོས་གཞིའི་ཆོ་ག་ལ་མ་ལྟོས་པར་སྔགས་སྡོམ་རྫོགས་པར་མི་ཐོབ་པ་ལས་གཞན་དུ་ངེས་པར་དུ་ཐོབ་པ་ཡིན་ན། དེ་ནི་རྒྱུ་མཚན་མཚུངས་པ་ཡིན་དུས་སོ་ཐར་དང་བྱང་སེམས་བྱང་སྡོམ་ལ་ཡང་གཅིག་པ་གཅིག་རྐྱང་ཆགས་འགྲོ་ས་རེད་ཟེར་བ་རེད། ག་འདྲ་ཆགས་ཀྱི་རེད་ཟེར་ན། འོ་ན་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་ལ་ཡང་། སོ་ཐར་དང་བྱང་སེམས་འབོགས་པའི་ཆོ་ག་དེ་དང་དེ་ཡི་དངོས་གཞི་ལ་རྩ་ནས་མ་ལྟོས་པར། སོ་ཐར་དང་བྱང་སེམས་དེ་ཡི་ཆོ་གའི་སྦྱོར་བ་དེ་སྟ་གོན་གྱི་གནས་སྐབས་སུ་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་ཨ་ནི་ཐོབ་པར་གྱུར་པའི་སྐྱོན་ཡོང་གི་རེད་ཟེར་གྱི་རེད། ད་འདི་སྐབས་སུ་ཐལ་འགྱུར་རིགས་བཤད་པ་ཡིན་ན་ག་རེ། འདི་ལ་འདི་ངག་དོན་འདྲ་པོ་ཐལ་འགྱུར། དབང་བསྐུར་གྱི་ཆོ་གའི་སྔགས་སྡོམ་རྒྱུད་ལ་སྐྱེད་པའི་ཆེད། སྟ་གོན་ནམ་འཇུག་པའི་ཆོས་ཀྱི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་པར་འདོད་ན། དངོས་གཞིའི་ཆོ་ག་ལ་དགོས་པ་མེད་པར་ཐལ་བར་འགྱུར་རོ་ཟེར་ཏེ། ངག་དོན་བསྡུས་བཤད་པ་ནི་འདི་ལ་ཐལ་འགྱུར་གཉིས་རེ་ཡོང་གི་ཡོད་རེད། ཐལ་འགྱུར་དང་པོ་དེ། འོ་ན་མ་སྨིན་པ་སྨིན་པར་ཆེད་དུ། འོ་ན་མ་སྨིན་པ་སྨིན་པའི་ཆེད་དུ་དབང་བསྐུར་བ་དོན་མེད་དུ་གྱུར་པར་ཐལ། དབང་གི་དངོས་གཞི་ལ་བརྟེན་ནས་སྔགས་སྡོམ་སྔར་མེད་གསར་དུ་ཐོབ་པའི་གང་ཟག་གིས་བསྐྱེད་རིམ་དང་རྫོགས་རིམ་ལམ་ཉམས་སུ་ལེན་པ་ལ་འཇུག་པ་ཅིག་ཁྱེད་རང་ལ་གཞི་མ་གྲུབ་པའི་ཕྱིར། རྟགས་ད་ལྟ་ཁྱེད་རང་གིས་ཁས་བླངས་སོ། རྟགས་ཁས་བླངས་པ་རེད། ཁྱབ་པ་ཚད་མས་གྲུབ་པ་རེད། དམ་བཅའ་ལ་ཚད་མས་བསལ་བ་ཞུགས་པ་རེད། ཁྱེད་རང་ལ་འཁོར་གསུམ་གྱིས་འགྲོ་གི་རེད་ཟེར་བ་རེད། འདི་ད་ལྟའི་དོན་དག་ད་རང་རེད། ཡང་འདི་དོན་འདི་རང་ཐལ་འགྱུར་གཞན་དག་ཡོང་གི་རེད། ཡང་གཞན་དག་ག་རེ་ཟེར་ན། འོ་ན་སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་བསྐྱེད་རིམ་གྱི་ལམ་ཆ་ཚང་བ་ཁས་བླངས་པ་ཙམ་གྱིས་མ་རེད། སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་བསྐྱེད་རྫོགས་ཀྱི་ལམ་ཉམས་སུ་ལེན་པར་ཁས་བླངས་པ་ཙམ་གྱིས་བསྐྱེད་རྫོགས་ཀྱི་རྟོགས་པ་ཐོབ་པར་གྱུར་པར་ཐལ། སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་རིགས་ལྔའི་སྡོམ་གསུམ། རིགས་ལྔའི་སྡོམ་པ་བཟུང་བར་ཁས་བླངས་པ་ཙམ་གྱིས། དེ་ནི་སྔགས་སྡོམ་རྫོགས་པར་ཁས་བླངས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཡང་རྟགས་ཁས་བླངས། ཁྱབ་པ་ཚད་མས་གྲུབ། དམ་བཅའ་ལ་ཚད་མས་བསལ་བ་ཞུགས་པར་འཁོར་གསུམ་གྱིས་འགྲོ་བ་རེད་ཟེར་བ་རེད། ད་འདི་དང་པོ་གཉིས་ཀྱི་དང་པོ་དེ་ངག་དོན་རེད། ད་དེ་གཞན་དུ་ན་སོ་ཐར་བྱང་སེམས་ལ་ཟེར་བའི་ངག་དོན་ག་རེ། ངག་དོན་བྱེད་འགྲོ་དུས་ག་ལ། འོ་ན། གསོལ་བཞིའི་ཆོ་ག་ལ་ལྟོས་མེད་དུ། ཨ་ནི་སྦྱོར་བའི་སྐབས་སུ་དགེ་སློང་གི་སྡོམ་པ་ཐོབ་པ་ཡོད་པར་ཐལ། དབང་གི་དངོས་གཞིའི་ཆོ་ག་ལ་ལྟོས་མེད་དུ་སྟ་གོན་དང་འཇུག་པའི་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་པ་ཡོད་པའི་ཕྱིར་ཟེར་གཅིག་རེད། ཡང་ད་ལྟ་དེ་བྱང་སྡོམ་གྱི་ཆོ་ག་ལ་ལྟོས་མེད་དུ་སྦྱོར་བ་སྔོན་འགྲོའི་སྐབས་སུ་བྱང་སེམས་ཀྱི་སྡོམ་པ་ཐོབ་པ་ཡོད་པར་ཐལ། དབང་གི་དངོས་གཞིའི་ཆོ་ག་ལ་ལྟོས་མེད་དུ་སྟ་གོན་དང་འཇུག་པའི་ཆོས་ཀྱི་གནས་སྐབས་སུ་སྔགས་སྡོམ་རྫོགས་པར་ཐོབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་གཉིས་ཀ་ལ་རྟགས་ཁས་བླངས། ཁྱབ་པ་ཚད་མས་གྲུབ། དམ་བཅའ་ལ་ཚད་མས་བསལ་བ་ཞུགས་ཏེ་འཁོར་གསུམ་འགྲོ་བ་རེད་ཟེར་བ་རེད། ངོ་འདི་རེད། ད་འདི་གི་འདི་པར་འདི་རྩོད་པ་ཤུགས་ཆེན་པོ་རེད། དཔེ་མི་སྲིད་རྩོད་པ་ཤུགས་ཆེན་པོ་འདི་སྐབས་ལ། དེ་འདི་ས་སྐྱ་ནང་ཁུལ་གྱི་བར་གྱི་རྩོད་པ་རེད། སྤྱིར་བཏང་བོད་ཀྱི་ཆོས་ལུགས་བཞི་ནང་ནས་ནང་ཁུལ་གྱི་རྩོད་པ་མང་ཤོས་རྒྱབ་མཁན་དེ་ས་སྐྱ་རེད་ཤག་དེ་རྫོང་པ་དང་ངོར་པ་གཉིས་བར་ལ་དཔེ་མི་སྲིད་རྩོད་ཡིག་མང་པོ་རེད། དེ་ནི་འདི་རྩོད་གཞི་ཆེན་པོ་རེད། དེ་ད་ང་རང་ཚོ་ད་འཛིན་མཚམས་འདི་སོང་ན་འགྲིག་གི་འདི་འདྲ་ཅིག་ག་རེ་ཟེར། ང་ཚོ་དབང་གི་སྔགས་སྡོམ་རྫོགས་པ་དེ། དབང་བསྐུར་གྱི་དངོས་གཞིའི་ཆོ་ག་ལ་མ་ལྟོས་ན་རྩ་ནས་མི་ཐོབ་ཟེར་ན་འདི་ང་རང་ཚོ་དམ་བཅའ་རེད། འདི་རེད་གསུང་གི་ཡིན་ཟེར། ད་གཉིས་པ་ཐེབས་པའི་ཕྱོགས་རྣམ་པར་བཞག་པ་ནི་ཟེར། སྤྱིར་སྔགས་སྡོམ་ལ་ཁས་བླངས་ཀྱིས་ཐོབ་པ་དང་ཆོ་གས་ཐོབ་པ་གཉིས་ལས། སྤྱིར་བཏང་ནས་སྔགས་སྡོམ་ལ་ཁས་བླངས་ཀྱིས་ཐོབ་པའི་སྔགས་སྡོམ་གཅིག་དང་། དངོས་གཞིའི་ཆོ་གས་ཐོབ་པའི་སྔགས་སྡོམ་གཉིས་ཡོད་རེད་ཟེར་བ་རེད། ཡིན་ནའི། སྔགས་སྡོམ་རྫོགས་པ་དེ་དངོས་གཞིའི་ཆོ་གའི་སྐབས་སུ་ཐོབ་ཀྱི་རེད་ཟེར་བ་རེད། ཁས་བླངས་ཀྱིས་ཐོབ་པ་དེ་དེ་ནི་སྔགས་སྡོམ་མཚན་ཉིད་པ་གོ་ཆོད་ཀྱི་ཡོད་མ་རེད། ཁོ་ལ་དབང་ཆ་ཡོད་མ་རེད། ཁས་བླངས་ཀྱིས་ཐོབ་པའི་སྔགས་སྡོམ་དེ་ལ་དེ་ནི་རྩ་བ་དང་ཡན་ལག་གི་དམ་ཚིག་སྲུང་བའི་གི་དབང་ཆ་ཡོད་མ་རེད། ཁོ་འདི་ད་ལྟ་འོག་ལ་ཡོང་གི་འདུག་ག་རེ་ཟེར་ན། ཁས་བླངས་ཙམ་གྱི་ཐོག་ནས་ཁས་བླངས་ཙམ་གྱིས་བྱས་པ་རེད། ཇི་ལྟར་སྤྱིར་སྔགས་སྡོམ་ལ་ཁས་བླངས་ཀྱིས་ཐོབ་པའི་སྔགས་སྡོམ་དང་། དེ་ནས་དབང་གི་དངོས་གཞིའི་ཆོ་གས་ཐོབ་པའི་སྔགས་སྡོམ་གཉིས་ཡོད་པ་ལས། དང་པོ་ཁས་བླངས་ཀྱིས་ཐོབ་པ་ནི་ཟེར་བ་རེད། ཨ་ནི་སྟ་གོན་ཟེར། ད་དབང་གི་སྟ་གོན་གྱི་ཆོ་གའི་སྐབས་དང་། དབང་གི་དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་གི་ཆོ་གའི་སྐབས་སུ། དེ་ནས་འདི་ཐོབ་དགོས། དཀྱིལ་འཁོར་གྱི་སྐབས་སུ་དེ་ག་རེ་ཐོབ་དགོས་རེད། ཁས་བླངས་ཀྱི་སྒོ་ནས་སྔགས་སྡོམ་ཅིག་ཐོབ་པ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་། དབང་གི་དངོས་གཞིའི་ཆོ་ག་ལ་མ་ལྟོས་པར། སྟ་གོན་དང་འཇུག་པའི་སྐབས་དེར། གནས་སྐབས་དེར་ཁས་བླངས་པའི་དམ་ཚིག་རྣམས་ད་ལྟ་ཁོ་སྲུང་བ་ལ་དབང་ཆ་ཡོད་མ་རེད་ཟེར་བ་རེད། ག་རེ། སྟ་གོན་དང་འཇུག་པའི་སྐབས་སུ་རིགས་ལྔའི་སྡོམ་གསུམ་བྱེད་དུས་སྒང་ལ། དེ་ནི་དམ་ཚིག་ཁ་ཤས་ཁས་ལེན་བྱེད་ཀྱི་རེད་བ། དམ་ཚིག་དེ་དག་སྲུང་བའི་དཔེར་ན། རིགས་ལྔ་སྤྱིའི་དམ་ཚིག་བཤད་པའི་སྐབས་སུ་སྨོན་སེམས་དང་འཇུག་སེམས་གཉིས་ངས་སྲུང་གི་ཡིན་ཟེར་དེ་དུས་ཁས་ལེན་པ་རེད། ད་རིགས་ལྔ་སྤྱིའི་དམ་ཚིག་འདི་རེད། རིགས་ལྔ་སྤྱིའི་དམ་ཚིག་ལ་དེ་དཔེར་ན་དེ་འདྲ་དེ་སྟ་གོན་དུ་འཇུག་པའི་སྐབས་སུ་ཨ་ནི་རིགས་ལྔའི་སྡོམ་གསུམ་འདོན་དུས་སྒང་ལ་རིགས་ལྔ་སྤྱིའི་དམ་ཚིག་དེ་ག་ཁས་ལེན་བྱེད་དགོས་རེད། ངས་ག་རེ། སྨོན་སེམས་དང་འཇུག་སེམས་གཉིས་པོ་དེ་ངས་སྲུང་གི་ཡིན་ཟེར་ཁས་བླངས་པ་རེད། དེ་ཁས་བླངས་འདི་རིགས་ལྔ་སྤྱིའི་དམ་ཚིག་རེད། ད་རིགས་ལྔ་སོ་སོའི་དམ་ཚིག་བཤད་པའི་ཡང་རིགས་ལྔའི་སྡོམ་གསུམ་སྐབས་སུ་ཨ་ནི་རྣམ་སྣང་གི་དམ་ཚིག་དཀོན་མཆོག་གསུམ་པོ་སྐྱབས་ཡུལ། དཀོན་མཆོག་གསུམ་པོ་དེ་ངས་སྐྱབས་ཡུལ་དུ་བཟུང་གི་ཡིན་ཟེར་ཁས་ལེན་བྱས་པ་རེད། དེ་ཁས་བླངས་བྱས་པ་རེད། དེ་རྣམ་སྣང་གི་དམ་ཚིག་མི་བསྐྱོད་པའི་དམ་ཚིག་ལ་རྡོ་རྗེ་དྲིལ་བུ་ཡི་དམ་གྱི་སྐུ་གསུམ་ངས་རྟག་ཏུ་ཉར་གི་ཡིན་ཟེར་ནས་ཨ་ནི་ཁས་ལེན་བྱས་པ་རེད། རིན་འབྱུང་གི་དམ་ཚིག་བཤད་པའི་སྐབས་སུ་ཡང་སྟ་གོན་དུ་འཇུག་པའི་རིན་འབྱུང་དམ་ཚིག་ལ་ཨ་ནི་སྦྱིན་པ་རྣམ་པ་བཞི་དེ་ངས་རྟག་ཏུ་སྦྱིན་གྱི་ཡིན་ཟེར་ནས་དེ་ནི་ཁས་ལེན་བྱས་པ་རེད། ད་འོད་དཔག་མེད་ཀྱི་དམ་ཚིག་ལ་ངས་དམ་པའི་ཆོས་མ་ལུས་པ་བཟུང་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་རེད་བ། ཨ་ནི་དོན་ཡོད་གྲུབ་པའི་དམ་ཚིག་ལ་སྡོམ་པ་ཚང་མ་ངས་སྲུང་ཐུབ་པ་བྱེད་ཀྱི་ཡིན། མཆོད་པ་རྟག་ཏུ་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འདི་འདྲའི་ཁས་ལེན་བྱས་པ་རེད། ཁས་ལེན་བྱས་པ་རེད་དེ། ད་དུང་ཁས་ལེན་ལག་ལེན་བསྟར་ཆོག་པའི་དབང་ཆ་ཡོད་མ་རེད། ད་དོན་དག་འདི་རེད། དེའི་སྐབས་སུ་ད་སྟ་གོན་ནས་འཇུག་པའི་སྐབས་སུ་ངས་དེ་ལྟར་ཕྱིར་ཁས་ལེན་པ་ཙམ་རེད་མ་གཏོགས། ད་ལྟ་ཁོ་ཁས་ལེན་དེ་ལག་ལེན་ཐོག་ལ་འཁྱེར་ཆོག་པའི་དབང་ཆ་ཡོད་མ་རེད། ག་རེ་ཟེར་ན། ཁས་ལེན་དེ་ལག་ལེན་ཐོག་ལ་འཁྱེར་བ་ལ་ཁོ་དབང་གི་དངོས་གཞིའི་ཆོ་ག་ཐོབ་དགོས་རེད་ཟེར་བ་རེད། འོ་འདི་ཤེས་པ་རེད། བྱས་ཙང་འདིར་སྟ་གོན་དུ་འཇུག་པའི་ཆོས་ཀྱི་སྐབས་སུ་ཐོབ་ཀྱང་ཟེར་ག་རེ་འདུག་ཁས་བླངས་ཀྱི་སྒོ་ནས་སྔགས་སྡོམ་ཅིག་ཐོབ་པ་ཡིན་ན་ཡང་། དེ་འདྲའི་སྟ་གོན་དུ་འཇུག་པའི་དང་སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་ཐོབ་པའི་སྔགས་སྡོམ་དེ། དབང་གི་དངོས་གཞིའི་ཆོ་ག་ལ་མ་ལྟོས་པར། སྟ་གོན་དང་འཇུག་པའི་ཆོས་ཀྱི་གནས་སྐབས་སུ་ཁས་བླངས་པའི་རིགས་ལྔ་སྤྱིའི་དམ་ཚིག་དང་རིགས་ལྔ་སོ་སོའི་དམ་ཚིག་རྣམས་བསྲུང་བ་ལ། ལག་ལེན་བསྟར་བ་ལ། ལག་ལེན་བསྟར་བ་ལ་ད་ལྟ་དབང་ཆ་ཆ་ཚང་ཡོད་མ་རེད་ཟེར་བ་རེད། ཁོ་ཁས་ལེན་ཙམ་བྱས་པ་རེད། འོ་ན་ད་འོ་ན་ཁས་བླངས་ཀྱི་ཐོབ་ཚུལ་ཇི་ལྟར་ཟེར་ན། ད་འོ་ན་ཁས་བླངས་ག་རེ་ཟེར་ན་ག་འདྲ་ཞིག་ཁས་བླངས་པ་རེད། འོ་ན་ཟེར་ད་ཧ་གོ་སོང་ཟེར་བ་རེད། ད་འོ་ན་ཁོང་དུ་ཆུད་པའི་ཚིག་ཡིན་དུས་ག་ལ། ཁྱེད་རང་གིས་ད་ལྟ་དེ་སྟ་གོན་དང་འཇུག་པའི་གནས་སྐབས་སུ། དེ་ནས་སྔགས་སྡོམ་ཐོབ། དེའང་ཁས་བླངས་ཀྱི་སྔགས་སྡོམ་ཐོབ་ཟེར་ནས་ཁས་བླངས་དེ་ཧ་གོ་སོང་། ད་ཡིན་ན་སྟ་གོན་དང་འཇུག་པའི་གནས་སྐབས་སུ་ཁས་བླངས་ཀྱི་སྒོ་ནས་སྔགས་སྡོམ་ཐོབ་ཚུལ་ག་འདྲ་རེད་དེ་བཤད་དང་ཟེར་བ་རེད། སྟ་གོན་དང་འཇུག་པའི་ཆོས་ཀྱི་གནས་སྐབས་སུ་ཁས་བླངས་ཀྱི་སྒོ་ནས་སྔགས་སྡོམ་ཐོབ་ཚུལ་ཇི་ལྟར་ཡིན་སྙམ་ན། དེ་ནི་སྔགས་སྡོམ་ཐོབ་ཚུལ་བཤད་པར་ཁས་བླངས་དགོས། དབང་འདི་རེད། དབང་གི་དངོས་ཁོ་ག་རེ་ཟེར་ན། ད་ ད་ངས་དཔེར་ན་སངས་རྒྱས་ཆོས་དང་དགེ་འདུན་གྱི་བླ་ན་མེད་པའི་དཀོན་མཆོག་གསུམ་ཟེར་ན་དཀོན་མཆོག་གསུམ་པོ་སྐྱབས་གནས་བཟུང་གི་ཡིན་ཟེར་ན་ཁས་བླངས་པ་དེ་དངོས་གཞིའི་ཆོ་ག་ལ་བརྟེན་ནས་དེ་ནི་མ་འོངས་པར་སྔགས་སྡོམ་མཚན་ཉིད་པ་ཐོབ་དུས་ད་ངས་འདི་སྲུང་གི་ཡིན་ཟེར་ཁས་བླངས་བྱས་པ་རེད་ཟེར། ད་དེ་ད་ལྟ་ང་ཚོ་ཁས་བླངས་ཀྱི་ཐོབ་ཟེར་དེ་ཚིག་དང་འགྲེལ་པ་རྒྱག་ཡོད་མ་རེད་བ། ད་ཁས་བླངས་ཀྱི་ཐོབ་ཟེར་ཚིག་དང་འགྲེལ་པ་ག་རེ་རྒྱག་པ་རེད་ཟེར་འདི་རེད། དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ང་རང་ལ་སྔགས་སྡོམ་མཚན་ཉིད་པ་ཨ་ནི་ཐོབ་པའི་སྐབས་སུ་ངས་དེ་ནི་ད་ལྟ་སྟ་གོན་དང་འཇུག་པའི་སྐབས་སུ་ཁས་བླངས་པའི་དམ་ཚིག་འདི་དག་ཐམས་ཅད་བསྲུང་བར་བྱའོ། ལག་ལེན་དུ་བསྟར་བར་བྱའོ་ཞེས་པའི་ཚུལ་གྱིས་ཨ་ནི་ཁས་བླངས་པ་ལ་ཁས་བླངས་ཀྱི་ཐོབ་པ་ཟེར་གྱི་རེད་ཟེར་བ། ད་འདི་རེད། ད་ང་ཚོ་ཁས་བླངས་ཀྱི་ཐོབ་ཟེར་ཚིག་འདི་འཛིན་མཚམས་འདི་བཟུང་དགོས་རེད། སྟ་གོན་དུ་འཇུག་པའི་སྐབས་སུ་ཁས་བླངས་ཀྱི་ཐོབ་ཟེར་ལབ་པ་རེད་བ། ཁས་བླངས་ཀྱི་ཐོབ་ཟེར་ལབ་དགོས་དེ་ག་འདྲ་ཟེར་བ་རེད་ཟེར་ན། དེ་ནི་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ནམ་ཞིག་ང་རང་གི་རྒྱུད་ལ་སྔགས་སྡོམ་མཚན་ཉིད་པ་རྒྱུད་ལ་སྐྱེས་པའི་སྐབས་སུ། ད་ལྟ་ངས་དེ་ནི་སྟ་གོན་དུ་འཇུག་པའི་སྐབས་སུ་རིགས་ལྔ་སྤྱིའི་དམ་ཚིག་དང་སྡོམ་པ་དེ་དག་ཁས་བླངས་པ་རྣམས་ཀྱང་བསྲུང་བ་དེ་ལག་ལེན་ཐོག་ལ་འཁྱེར་གྱི་ཡིན་ཟེར་ཁས་བླངས་པ་ལ་དེ་ནི་ཁས་བླངས་ཀྱི་ཚུལ་གྱིས་ཐོབ་ཟེར་གྱི་རེད་ཞེས་པའི་ཚུལ་གྱིས་སོ་ཟེར་བ་རེད། ད་བྱེད་དོན་འདི་ཚོ་ད་ལྟ་དེ་སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་ཐོབ་པའི་སྔགས་སྡོམ་དེ་སྔགས་སྡོམ་མཚན་ཉིད་པ་མ་རེད། ག་རེ་ཟེར་ན་ཁོ་ལ་ད་དབང་ཆ་ཡོད་མ་རེད། དེ་ནི་རྩ་བ་དང་ཡན་ལག་གི་དམ་ཚིག་སྲུང་ཡས་ཀྱི་དབང་ཆ་ཡོད་མ་རེད་ཁོ་ལ། མེད་པའི་བསྐྱེད་རིམ་དང་རྫོགས་རིམ་སྒོམ་པ་ལ་དབང་ཆ་ཡོད་མ་རེད། གལ་སྲིད་ཁོ་སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་ཐོབ་པའི་སྔགས་སྡོམ་དེ་སྔགས་སྡོམ་མཚན་ཉིད་པ་ཡིན་ན་ཁོ་བསྐྱེད་རིམ་སྒོམ་ཆོག་པ་ཆགས་རུང་རྫོགས་རིམ་སྒོམ་ཆོག་ཆགས་འགྲོ་གི་རེད། དེ་དེར་དབང་ཆ་མེད་པས་མཚན་ཉིད་པ་མ་རེད་ཟེར་བ་རེད། བྱས་ཙང་འདི་འོ་ན་ཁས་བླངས་སྐོར་ཐོབ་ཚུལ་ཇི་ལྟར་ཞེ་ན། ད་སྟ་གོན་དུ་འཇུག་པའི་གནས་སྐབས་སུ། དེ་ནི་ཐོབ་པའི་སྟ་གོན་དུ་འཇུག་པའི་གནས་སྐབས་སུ་ཁས་བླངས་ཀྱི་སྒོ་ནས་སྔགས་སྡོམ་ཐོབ་པའི་ཚུལ་ཇི་ལྟར་ཡིན་སྙམ་ན། དེ་འདིའི་འགྲེལ་པ་བརྒྱབ་པ་རེད། དེ་ནི་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ནམ་ཞིག་ང་རང་གི་རྒྱུད་ལ་སྔགས་སྡོམ་མཚན་ཉིད་པ་ཐོབ་པའི་ཚེ་སྐྱེས་པའི་སྐབས་སུ། ད་ལྟ་ངས་སྟ་གོན་དུ་འཇུག་པའི་སྐབས་སུ་ཐོབ་པའི་དམ་ཚིག་དང་སྡོམ་པ་འདི་དག་ཐམས་ཅད་བསྲུང་བ་དེ་ལག་ལེན་ཐོག་ལ་འཁྱེར་བར་བྱའོ་སྙམ་དུ་ཨེ་ནི་ཁས་ལེན་པ་ལ་ཁས་བླངས་ཀྱི་སྒོ་ནས་སྔགས་སྡོམ་ཐོབ་ཟེར་ཞེས་པའི་ཐོབ་པ་རེད་ཟེར་བ་རེད། དོན་འདི་དག་ལ་དགོངས་ནས་རྗེ་བཙུན་གྱི་དགའ་སྟོན་སྤྲིངས་ཡིག་ལས་དེ་ཟེར་ན། དོན་འདི་དག་ལ་སྟ་གོན་དང་འཇུག་པའི་སྐབས་སུ་དབང་གི་དངོས་གཞི་ལ་བརྟེན་ནས་སྔགས་སྡོམ་མཚན་ཉིད་པ་ཐོབ་པའི་ཚེ། དམ་ཚིག་དང་སྡོམ་པ་འདི་དག་བསྲུང་བར་བྱའོ་ཞེས་པའི་ཚུལ་གྱིས་ཐོབ་པའི་དོན་འདི་ལ་དགོངས་ནས་ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དགའ་སྟོན་སྤྲིངས་ཡིག་ནང་འདི་གསུངས་འདུག་ཟེར་རེད། དགའ་སྟོན་ཟེར་དུས་གོ་ན། དའོ་དགའ་མ་དགའ་མ་རེད། ས་དགའ་བ་དགའ་རེད། དགའ་སྟོན། དགའ་སྟོན་སྤྲིངས་ཡིག་ནང་དུ་འདི་གསུངས་འདུག་ཟེར་བ་རེད། ཨ་ནི་ཚོགས་བསགས་ཀྱི་སྐབས་སུ་ཀྱེ་རྡོར་སྒྲུབ་པའི་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པའི་སྐབས་སུ་འདི་གསུངས་བཞིན་འདུག་ཟེར་བ་རེད། རིགས་ལྔའི་སྡོམ་གསུམ་ལན་གསུམ་བྱས་པའི། ད་རིགས་ལྔའི་འདི་ད་སྔོན་འགྲོའི་སྐབས་རེད་བ། སྔོན་འགྲོའི་སྐབས་རེད། ཁོ་ཚོགས་བསགས་པ་དེ་སྔོན་འགྲོའི་སྐབས་ཡིན་དུས་གང་སྔོན་འགྲོའི་སྐབས་སུ་རིགས་ལྔའི་སྡོམ་གསུམ་ལན་གསུམ་རྗེས་ཟློས་བྱས་པས། རྗེས་ཟློས་བྱས་པས་རྡོ་རྗེ་བྱས་པས་རྡོ་རྗེ་ཐེག་པའི་སྟ་གོན་དང་། ཨ་ནི་ཡོལ་བ་ཡིན་ནའི་རེད། ཁང་པ་ཡིན་ནའི་རེད། དཀྱིལ་འཁོར་ཕྱི་འཇུག་ནང་། ཡོལ་བ་ཡིན་ནའི་རེད། ཁང་པ་གང་ཡིན་ནའི་རེད། དཀྱིལ་འཁོར་ཕྱི་འཇུག་དང་དཀྱིལ་འཁོར་ནང་འཇུག་གི་གནས་སྐབས་སུ་ཐོབ་པའི་དམ་ཚིག་དང་ལྡན་པ་རྣམས་སོར་ཆུད་པ་ཡིན་ཟེར་ན། སྔས་མ་ཏོག་ཙམ་ཉམས་ཆག་ཕྱིན་སོང་ན་ད་ཡང་བསྐྱར་ཨ་ནི་སོར་ཆུད་པ་ཡང་བསྐྱར་དེ་ནི་དཔེར་ན་ག་ཚོད་ད་ང་ཚོ་སོར་ཆུད་པ་ཟེར་དུས་ད་རང་འཇགས་སྔས་མ་ནང་བཞིན་ཆགས་སོང་བ་རེད། སྔས་མ་ཏོག་ཙམ་སྐྱོན་ཤོར་བ་ཡིན་ན་ཡང་ད་དེ་ནི་རིགས་ལྔའི་སྡོམ་གསུམ་བྱེད་དུས་ཡང་བསྐྱར་བསྐྱར་གསོ་བྱས་ནས་སྔས་མ་ནང་བཞིན་ཆགས་སོང་བ་རེད་ཟེར་བ་རེད། ཞེས་པའི་སྐབས་སུ་ག་རེ་ཟེར་ན། དེ་ནས་སྟ་གོན་དང་འཇུག་པའི་ཆོས་ཀྱི་སྐབས་སུ་ཐོབ་པའི་སྔགས་སྡོམ་དེ། ཁས་བླངས་ཀྱིས་ཐོབ་པ་ཙམ་མ་གཏོགས་དངོས་གཞི་དེ་ནས་རྩ་བ་དང་ཡན་ལག་གི་དམ་ཚིག་བསྲུང་ཆོག་པའི་དབང་ཆ་ཡོད་མཁན་གྲས་ལ་སླེབས་མེད་པ་རེད། འདིའི་དོན་དག་ཞེས་གསུངས་པ་རེད་ཟེར་བ་རེད། ད་འདི་བཤད་པ་རེད། ད་གཉིས་པ་ཆོ་གས་ཐོབ་པའི་སྔགས་སྡོམ་བཤད་པ་ནི། ཆོ་གས་ཟེར་ན་ཆོ་གའི་སྒོ་ནས་ཐོབ་པའི་སྔགས་སྡོམ་ནི་ཟེར་ན། སྔགས་སྡོམ་གྱི་གཙོ་བོ་ཡིན་པས་ད་སྔགས་སྡོམ་མཚན་ཉིད་པ་རེད། སྔགས་སྡོམ་གྱི་གཙོ་བོ་ཡིན་པས་སྔགས་སྡོམ་མཚན་ཉིད་པ་རེད་ཟེར་བ་རེད། བྱས་ཙང་། གཉིས་པ་ཆོ་གས་ཐོབ་པ་ནི། གཉིས་པ་དབང་གི་དངོས་གཞིའི་ཆོ་གས་ཐོབ་པའི་སྔགས་སྡོམ་ནི་སྔགས་སྡོམ་གྱི་གཙོ་བོ་སྔགས་སྡོམ་མཚན་ཉིད་པ་ཆ་ཚང་བ་ངོ་མ་ཡིན་པས། བྱས་ཙང་རྒྱུད་སྡེ་བཞི་པོ་ཟེར་བྱ་རྒྱུད་ལ་སོགས་རྒྱུད་སྡེ་བཞི་པོ་རང་རང་གི་རྡོ་རྗེ་སློབ་དཔོན་དབང་ཡོངས་སུ་རྫོགས་པ་ན་ད་འདི་རེད། དེ་ནས་བྱ་རྒྱུད་ལ་རྒྱུད་སྡེ་དེ་དང་དེ་སྔགས་སྡོམ་གྱི་གཙོ་བོ་སྔགས་སྡོམ་མཚན་ཉིད་པ་ཆ་ཚང་བ་མ་ལུས་པ་ཡོངས་སུ་རྫོགས་པ་ཐོབ་པ་རེད་ཟེར་བ་རེད། ད་ང་དེ་སྔགས་སྡོམ་གྱི་གཙོ་བོ་དེ་སྔགས་སྡོམ་གྱི་གཙོ་བོ་འདྲ་པོ་དེ་དེ་ནས་གཙོ་བོ་ཡོད་ན་མེད་ན་འདྲ་པོ་དེ་དེ་རེད། ག་སོ་རེད། དེ་ནི་ག་སོ་དེ། རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་དགོས་རེད། ད་རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་སོང་ན་ཨ་ནི་སྔགས་སྡོམ་གྱི་གཙོ་བོ་ཡོངས་སུ་རྫོགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་སྔགས་སྡོམ་གྱི་གཙོ་བོ་ད་སྔགས་སྡོམ་མཚན་ཉིད་པ་ཆ་ཚང་བ་ངོ་མ་ཡིན་པས། འདི་ཟེར་ཆོ་གས་ཐོབ་པ་ནི་ཟེར་ན་དབང་གི་དངོས་གཞི་མཆོད་པའི་ཆོ་གས་ཐོབ་པའི་སྔགས་སྡོམ་ནི་སྔགས་སྡོམ་གྱི་གཙོ་བོ་སྔགས་སྡོམ་གྱི་གཙོ་བོ་རེད། སྔགས་སྡོམ་མཚན་ཉིད་པ་རེད། མཚན་ཉིད་པ་ད་འདི་ལ་གཉིས་ཡོང་གི་འདུག་སྔགས་སྡོམ་གྱི་གཙོ་བོ། ད་འདི་རྡོ་རྗེ་སློབ་མའི་དབང་གི་སྐབས་སུ་ཐོབ་པའི་སྔགས་སྡོམ་ཅིག་ཡོད་རེད། ད་ཚིག་འཛིན་མཚམས་འདྲ་པོ་བྱས་པ་ཡིན་ན། ད་འདི་གཙོ་བོ་ཚིག་ལབ་ཡོང་དུས་གང་གཙོ་བོ་ཟེར་ཏེ་མཚན་ཉིད་པ་ལས་ལྷག་ཙམ་ཅིག་རེད། ད་གང་ལྟར་སྔགས་སྡོམ་མཚན་ཉིད་པ་ཡིན་མཁན་གཙོ་བོ་ཡིན་མཁན་ཆ་ཚང་ཡིན་མཁན་ངོ་མ་ཡིན་མཁན་དེ་ཡིན་པས། ཨ་ནི་རྒྱུད་སྡེ་བཞི་པོ་རང་རང་གི་རྡོ་རྗེ་སློབ་དཔོན་གྱི་དབང་ཡོངས་སུ་རྫོགས་པ་ཐོབ་པ་ན་དེ་ཡང་ཆོ་གའི་སྒོ་ནས་ཨ་ནི་རྒྱུད་སྡེ་བཞི་པོ་དེ་དང་དེ་ཡི་སྔགས་སྡོམ་གྱི་གཙོ་བོ་ཨ་ནི་ཡོངས་སུ་རྫོགས་པ་ཐོབ་པ་རེད་ཟེར་བ་རེད། ཐོབ། ཨ་ནི་དེ་ལ་ད་དེ་ལ་ཟེར་ད་སྔགས་སྡོམ་གྱི་གཙོ་བོ་སྔགས་སྡོམ་གྱི་གཙོ་བོ་དེ་ལ་སྔགས་སྡོམ་གྱི་གཙོ་བོ་ལ་བཞི་ཡོད་པ་དེ་ལ་དེའི་ནང་ནས་བྱ་རྒྱུད་ལ་སྔགས་སྡོམ་གྱི་གཙོ་བོ་དེ་ག་རེ་རེད་ཟེར་ན། ཆུ་དང་ཅོད་པན་གྱི་དབང་དེ་རེད་ཟེར་བ་རེད། ག་རེ་བྱས་ན་ཆུ་དང་ཅོད་པན་གྱི་དབང་ཐོབ་སོང་ན། བྱ་རྒྱུད་ཀྱི་ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་ཆ་ཚང་ཐོབ་འགྲོ་གི་ཡོད་རེད། ཨ་ནི་རྡོ་རྗེ་སློབ་དཔོན་གྱི་ལས་ཀ་ཆ་ཚང་བྱེད་ཆོག་གི་ཡོད་རེད། སྤྱོད་རྒྱུད་ལ་དེ་ནི་ཆུ་དང་ཅོད་པན་གྱི་སྟེང་དུ་མིང་གི་དབང་རེད། དེ་གསུམ་ཐོབ་སོང་ན་སྤྱོད་རྒྱུད་ཀྱི་ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་སོང་བ་ཡིན་དུས་སྔགས་སྡོམ་གྱི་གཙོ་བོ་མ་ལུས་པ་ཐོབ་སོང་བ་རེད་ཟེར་བ་རེད། རྣལ་འབྱོར་རྒྱུད་ལ་ཕྱིར་མི་ལྡོག་དབང་ཟེར། ད་ནི་ཕྱིར་མི་ལྡོག་དབང་ཟེར་དེ་འདི་ལ་འགྲེལ་བ་གཉིས། འདི་ཕྱག་ཆེན་ཐིག་ལེའི་རྒྱུད་དེ་ལ་དབང་དེ་ལ་འགྲེལ་བ་རྒྱབ་སྟངས་གཉིས་ཡོང་གི་འདུག་ཁ་སང་གོང་ལ་ང་ཚོས་ཕྱིན་སོང་། དེ་བཤད་དེ་བར་ལ་བཤད་ནས་འདི་རྒྱབ་ལོགས་དེ་ལ་ད་ལྟ་ཕྱིར་མི་ལྡོག་པ་ཟེར་མདོར་ན་དམ་ཚིག་གསུམ་དང་དེ་ནས་ལུང་བསྟན། གཟེངས་བསྟོད་དབུགས་དབྱུང་བཅས་དྲུག་དེ་ལ་ཕྱིར་མི་ལྡོག་པའི་དབང་ཟེར་བ་རེད། རྣལ་འབྱོར་རྒྱུད་ལ། ད་དེ་ནས་ག་སོ་རྣལ་འབྱོར་རྒྱུད་ལ་དེ་ཟེར་གི་རེད་བ། བྱས་ཙང་དེའི་རྣལ་འབྱོར་རྒྱུད་ལ་ཕྱིར་མི་ལྡོག་པའི་དབང་ཐོབ་སོང་ན་དེ་ནས་སྔགས་སྡོམ་ཆོ་གའི་སྒོ་ནས་ཐོབ་ན་སྔགས་སྡོམ་གྱི་གཙོ་བོ་ཆ་ཚང་བ་ཆོ་གའི་སྒོ་ནས་ཐོབ་སོང་བ་རེད། རེད། ད་དེ་ད་ལྟའི་ང་ཚོ་དོན་སྔགས་སྡོམ་གྱི་གཙོ་བོ་ཟེར་རྒྱུ་དེ། སྔགས་སྡོམ་མཚན་ཉིད་པ་ཡིན་མཁན། ཆ་ཚང་བ་ཡིན་མཁན། ངོ་མ་ཡིན་མཁན། གཙོ་བོ་ཡིན་མཁན་དེ་ལ་ཟེར་གི་རེད། དེ་རྡོ་རྗེ་སློབ་དཔོན་གྱི་དབང་རྫོགས་ནས་ཐོབ་དགོས་ཀྱི་རེད་ཟེར་བ་རེད། ད་འདི་ཚང་མ་རྡོ་རྗེ་སློབ་དཔོན་ལ་འགྲིག་ཕྱིན་པ་རེད། གཙོ་བོ་དེ། སྔགས་སྡོམ་གྱི་གཙོ་བོ་དེ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་དགོས་རེད་ཟེར་བ་རེད། སོ་སོ། རྒྱུད་སོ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 ་གི་རྡོ་རྗེ་སློབ་དཔོན་གྱི་དབང་དེ་ཐོབ་ན་སྔགས་སྡོམ་གྱི་གཙོ་བོ་དེ་ཐོབ་སོང་བ་རེད་ཟེར་བ་རེད། དེ་རྣལ་འབྱོར་རྒྱུད་ལ་ཕྱིར་མི་ལྡོག་དབང་ཐོབ་སོང་ན། དེ་ནི་རྡོ་རྗེ་སློབ་དཔོན་དབང་ཆ་ཚང་ཐོབ་པ་རེད། དེ་ཐོབ་ན་སྔགས་སྡོམ་གྱི་གཙོ་བོ་དེ་ཐོབ་པ་རེད་ཟེར་བ་རེད། ད་ཡིན་དུས་དེ་ནི་འདི་ག་རེ། སྟ་གོན་དུ་འཇུག་པའི་སྐབས་སུ་ཐོབ་པའི་སྔགས་སྡོམ་དེ་ད་སྔགས་སྡོམ་གྱི་གཙོ་བོ་ཆགས་ཀྱི་ཡོད་མ་རེད། སྔགས་སྡོམ་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་བྱ་རྒྱུད་ལ་བསམ་བློ་བཏང་ན་ཡང་ཆུ་དང་ཅོད་པན་དབང་ཐོབ་ཡོད་མ་རེད། སྤྱོད་རྒྱུད་ལ་བསམ་བློ་བཏང་ན་ཡང་ཆུ་དང་ཅོད་པན་མིང་གི་དབང་ཐོབ་ཡོད་མ་རེད། རྣལ་འབྱོར་རྒྱུད་ལ་བསམ་བློ་བཏང་ན་ཡང་ཕྱིར་མི་ལྡོག་པའི་དབང་ཐོབ་ཡོད་མ་རེད་ཟེར་བ་རེད། བླ་མེད་ལ་ད་ག་འདྲ་བྱེད། བླ་མེད་ལ་དབང་བཞི་རྫོགས་པར་ཐོབ་པའི་ཚེ། ད་བུམ་དབང་ཙམ་ཐོབ་པར་ཕན་གྱི་ཡོད་མ་རེད། བླ་མེད་ལ་དབང་བཞི་རྫོགས་པར་ཐོབ་པའི་ཚེ། དེ་ནི་དབང་བཞི་རྫོགས་པར་ཐོབ་པའི་ཚེ། རྡོ་རྗེ་སློབ་དཔོན་གྱི་དབང་བཞི། རྡོ་རྗེ་སློབ་དཔོན་གྱི་དབང་བཞི་རྫོགས་པར་ཐོབ་པ་རེད། རྡོ་རྗེ་སློབ་དཔོན་གྱི་དབང་བཞི་རྫོགས་པར་ཐོབ་པ་ཡིན་དུས་སྐབས་ལ། དེ་ནི་ག་སོ་རེད། ཡིན་དུས་སྐབས་ལ་སྔགས་སྡོམ་རྫོགས་པར་ཐོབ་པ་རེད་ཟེར་བ་རེད། སྔགས་སྡོམ་གྱི་གཙོ་བོ་ཐོབ་པ་རེད། སྔགས་སྡོམ་རྫོགས་པར་ཐོབ་པ་རེད། བྱས་ཙང་སྐབས་དེ་དང་དེར་རེད་ཟེར། ད་སྐབས་དེ་དང་དེར་ཟེར་ན། བྱ་རྒྱུད་ལ་ཆུ་དང་ཅོད་པན། སྤྱོད་རྒྱུད་ལ་ཆུ་དང་ཅོད་པན་མིང་གི་དབང་། དེ་ནས་རྣལ་འབྱོར་རྒྱུད་ལ་ག་སོ་རེད། ཕྱིར་མི་ལྡོག་དབང་། བླ་མེད་ལ་དབང་བཞི་རེད། དེ་ལྟ་བུའི་དབང་བཞི། དངོས་གཞིའི་ཆོ་ག་དེ་དང་དེའི་སྐབས་དེ་དང་དེར་ཨ་ནི་རྒྱུད་སྡེ་བཞི་པོ་རང་རང་གི་སྔགས་སྡོམ་རྫོགས་པ་ཆ་ཚང་བ་མཚན་ཉིད་པ་གཙོ་བོ་མ་ལུས་པ་ཐོབ་པ་ཡིན་ནོ་ཟེར་བ་རེད། འོ་འདི་བཤད་ར། ད་འདི་རེད། ད་མདོར་ན་འདིའི་སྐོར་བཤད་རྒྱུ་ངོ་མ་ག་རེ་བཤད་པ་རེད། དེ་ནི་སྔགས་སྡོམ་གྱི་གཙོ་བོ་འདྲ་པོ་དེ། སྔགས་སྡོམ་གྱི་གཙོ་བོ་འདྲ་པོ་དེ། སྔགས་སྡོམ་གཙོ་བོ། སྔགས་སྡོམ་མཚན་ཉིད་པ། སྔགས་སྡོམ་ངོ་མ་དེ། སྔགས་སྡོམ་ཆ་ཚང་བ་དེ་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་ཐོབ་པ་རེད་ཟེར་བ་རེད། ད་འོ་ན་བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་གྱིས་ཇི་ལྟར་ཡོད་སྙམ་ན། ད་འདི་སྐབས་ལ་དེ་ནི། སྔགས་སྡོམ་གྱི་གཙོ་བོ་ཐོབ་པར་བྱ་བ་ལ། རང་རང་གི་རྒྱུད་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་དགོས་རེད་ལབ། ཐོབ་འགྲོ་དུས་དེ་ནི་རྒྱུད་སྡེ་བཞི་ཀ་ལ་རྡོ་རྗེ་སློབ་དཔོན་གྱི་དབང་སྐད་ཆ་བྱུང་བ་རེད། ད་ ད་ཡིན་དུས་དྲི་བ་བཏང་བ་རེད། ད་འོ་ན་ཟེར། ད་ཁྱེད་རང་གིས་གོང་དུ་རྒྱུད་སྡེ་བཞི་གི་རང་རང་གི་སྔགས་སྡོམ་གྱི་གཙོ་བོ་ཐོབ་པ་ལ་རང་རང་གི་རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་དགོས་ལབ་སོང་། ད་ཡིན་དུས་འདི་ཧ་གོ་སོང་། ད་ཡིན་དུས་ང་ཚོ་དོགས་པ་ཅིག་འདུག་ཟེར་བ། དོགས་པ་ག་རེ་ཟེར་ན། བྱ་སྤྱོད་གཉིས་ལ་ཟེར། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཇི་ལྟར་ཡིན། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ག་འདྲ་ཡོད་རེད་ཟེར་ལབ་རེད། ག་འདྲ་ཡོད་རེད་ཟེར་དྲི་བ་བཏང་བ་རེད་བ། འོ་ན་ཟེར་ན། འོ་ན་ཟེར་ག་རེ། ཁྱེད་རང་གིས་གོང་དུ་རྒྱུད་སྡེ་བཞི་པོ་རང་རང་གི་དབང་གི་གཙོ་བོ་དེ་ཐོབ་པར་བྱ་བ་ལ་རྒྱུད་སྡེ་བཞི་པོ་རང་རང་གི་རྡོ་རྗེ་སློབ་དཔོན་གྱི་དབང་རྫོགས་པར་ཐོབ་དགོས་རེད་ལབ་སོང་། དེ་དུས་དེ་ནས་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ལབ་སོང་། འདི་ང་ཚོ་ཧ་གོ་སོང་། ད་ང་ཚོ་དོགས་པ་འདི་རེད། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་སྟངས་ག་འདྲ་རེད། ཇི་ལྟར་ཡོད། ག་འདྲ་ཡོད་རེད་ཟེར་བ་ཡིན་ན། ཨ་ནི་འདི་ལ་རིགས་པ་དང་ལུང་གཉིས་ཡོད་རེད་ཟེར་བ། རིགས་པ་འདི་རེད། སྤྱིར་རྒྱུད་སྡེ་བཞི་རང་རང་གི་རྒྱུད་འཆད་པ། རང་རང་གི་དབང་བསྐུར་བ། རང་རང་གི་ལུགས་ཀྱི་རབ་གནས་བྱེད་པ། སྦྱིན་སྲེག་བྱེད་པ་ལ་སོགས་པ་ཐམས་ཅད་རྡོ་རྗེ་སློབ་དཔོན་གྱི་ཕྲིན་ལས་རེད། ཕྲིན་ལས་ཟེར་ན་རྡོ་རྗེ་སློབ་དཔོན་གྱི་ལས་ཀ་རེད། དེ་ལྟ་བུའི་རྡོ་རྗེ་སློབ་དཔོན་གྱི་ལས་ཀ་བྱེད་པ་ལ་ངེས་པར་དུ་རང་རང་གི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་དགོས་པས། འདི་རིགས་པ་འདི་གིས། འདི་རིགས་པ་དེ་ཁ་སྤོས་འགྲོ་དུས་སྒང་ལ་རིགས་པ་དེ་རྒྱུད་སྡེ་བཞི་ཀ་ལ་འཇུག་འགྲོ་གི་རེད། རྒྱུད་སྡེ་བཞི་ཀ་ལ་འཇུག་འགྲོ་དུས་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་བླ་ན་མེད་རྒྱུད་སྡེ་བཞི་ཀ་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་སྒྲུབ་ཀྱི་རེད་ཟེར་གྱི་རེད། ད་འདི་རེད། འདི་རེད་ག་སོ་ནས། རྒྱུད་རང་རང་གི་རྒྱུད་འཆད་པ། རྒྱུད་སྡེ་རང་རང་གི་རྒྱུད་འཆད་པ། རྒྱུད་སྡེ་རང་རང་གི་དབང་བསྐུར་བ། རྒྱུད་སྡེ་རང་རང་གི་ལུགས་ཀྱི་རབ་གནས་སྦྱིན་སྲེག་ལ་སོགས་བྱེད་པ་ལ། དེ་ནས་དབང་ལ་སོགས་བྱེད་མཁན་དེ་རྡོ་རྗེ་སློབ་དཔོན་གྱི་ལས་ཀ་རེད་འདོད་རེད། དེ་འདྲའི་རྡོ་རྗེ་སློབ་དཔོན་དེ་ལས་ཀ་དེ་དང་དེ་བྱེད་ཆོག་པ་ལ་དབང་ཆ་འདྲ་པོ་དེ་རྡོ་རྗེ་སློབ་དཔོན་གྱི་དབང་གིས་སྤྲད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་འདི་རིགས་པ་སྦྱར་འགྲོ་དུས་གང་ལ་རྒྱུད་སྡེ་བཞི་ཀ་ལ་འདི་འདྲ་ཡོད་རེད། བྱ་རྒྱུད་ལ་ཡང་རང་གི་རྒྱུད་འཆད་དབང་བསྐུར་རབ་གནས་བྱེད་པ་ཡོད་རེད། སྤྱོད་རྒྱུད་ལ་ཡོད་རེད། རྣལ་འབྱོར་རྒྱུད་ལ་ཡོད། བླ་མེད་ལ་ཡོད་པ་ཡིན་དུས་ཨ་ནི་རྒྱུད་ཀྱི་བཞི་ལ་རྡོ་རྗེ་སློབ་དཔོན་དབང་ཡོད་པ་རིགས་པས་སྒྲུབ་པ་རེད་ཟེར་བ་རེད། ད་རིགས་པས་སྒྲུབ་འགྲོ་དུས་ཀ་བཞི་ཀ་ལ་ཡོད་པ་འདི་རིགས་པ་དེ་སྒྲུབ་འགྲོ་དུས་ཁོ་གཉིས་ལ་ཡོད་པ་འབད་མེད་དུ་སྒྲུབ་སོང་བ་རེད་ཟེར་བ་རེད། ལུང་གིས་ཀྱང་བཤད་དེ་ཟེར། ལུང་ལ་བརྟེན་ནས་ཀྱང་། ལུང་ལ་བརྟེན་ནས་ལུང་གིས་ཀྱང་སྟེ་ལུང་ལ་བརྟེན་ནས་ཀྱང་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་ཤེས་ཐུབ་ཀྱི་རེད་ཟེར། བཤད་དེ་ཟེར། དེ་ཡང་གསང་བ་སྤྱི་རྒྱུད་ལས་འདི་བྱ་རྒྱུད་རྒྱུད་ཆེན་བཞི་ཟེར་དེ་རེད། ད་ལྟ་དེ་གསང་བ་སྤྱི་རྒྱུད། དཔུང་བཟང་གི་རྒྱུད། ལེགས་གྲུབ་ཀྱི་རྒྱུད། བསམ་གཏན་ཕྱི་རྒྱུད། སེམས་མེད་རྒྱུད་ཟེར་ཏེ་བྱ་རྒྱུད་རྒྱུད་ཆེན་བཞི་ཟེར་ནང་གསེས་གཅིག་རེད། གསང་བ་སྤྱི་རྒྱུད་ལས། གསང་བ་སྤྱི་རྒྱུད་ལས་འདི་གསུངས་པ་རེད་ཟེར་བ་རེད། དེ་ནས་དབང་བསྐུར་བ་ནི་རྣམ་པ་བཞི། སློབ་དཔོན་རྣམ་པར་མཁས་པ་ཡིས། དེ་དག་ཤེས་ནས་ཅི་རིགས་སྤྱད། རྡོ་རྗེ་སློབ་དཔོན་གོ་འཕང་། སློབ་དཔོན་གོ་འཕང་རབ་སྒྲུབ་ཕྱིར། དང་པོ་ཡོངས་སུ་གྲགས་པ་ཡིན། རིག་སྔགས་རྣམས་ཀྱིས་སྒྲུབ་པའི་ཕྱིར། གཉིས་པ་ལེགས་པར་བཤད་པ་ཡིན། བགེགས་རྣམས་འཇོམས་པར་བྱ་བའི་ཕྱིར། གསུམ་པ་ཡོངས་སུ་གྲགས་པ་ཡིན་ལ་སོགས་པ་སྟེ་ཟེར་བ། ད་དེ་བྱ་རྒྱུད་ལ་དེ་ནས་གསང་བ་སྤྱི་རྒྱུད་དེ་ཁོ་སྤྱི་ཁྱབ་ཀྱི་རྒྱུད་ཅིག་རེད། གོང་ལ་ཡང་ལས་ཀ་མང་པོ་ཅིག་བཤད་ཐུབ་མཁན་ཅིག་སྦྱར་ཐུབ་མཁན་གཞུང་རེད། ད་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་སྒྲུབ་དུས་རྣལ་འབྱོར་རྒྱུད་ལ་ཡང་ཡོད་པ་ཡིན་པ་འདིའི་གི་ཤུགས་ལ་གོ་འགྲོ་གི་ཡོད་རེད། དབང་བསྐུར། བྱ་རྒྱུད་ལ་དབང་བསྐུར་བ་རྣམ་པ་བཞི་ཟེར་ན། བྱ་རྒྱུད་ལ་དབང་བསྐུར་བ་རྣམ་པ་བཞི་སྟེ། བྱ་རྒྱུད་ལ་དབང་བསྐུར་རིགས་མ་འདྲ་བ་རྣམ་པ་བཞི་ཡོད་ཟེར། ཡོད་པ་ཡིན་དུས་སྐབས་ལ་སློབ་དཔོན་རྣམ་པར་མཁས་པ་ཡིས་ཏེ། ཨ་ནི། བླ་མ་དེ་ནས་ཆོ་ག་ལ་མཁས་པ་ཡོད་མཁན་དེ་ཡིས་དེ་ནས་དེ་དག་ཤེས་ནས་ཅི་རིགས་སྤྱད་ཟེར་ན། དབང་བཞི་པོ་དེ་དག་དེ་ནས་ཆོ་ག་བསྐུར་བའི་བསྐུར་ཚུལ་ལ་སོགས་པ་དང་བཅས་པ་རང་གིས་ལེགས་པར་ཤེས་ནས་ཅི་རིགས་སྤྱད་ཟེར་ན་གཞན་ལ་ཡང་གང་རུང་རུང་གི་ཐོག་ནས་ཨ་ནི་དབང་དེ་བསྐུར་དགོས་རེད་ཟེར་གྱི་རེད། ད་འོ་ན་དབང་བཞི་དེ་ག་རེ་ཟེར་ན། རྡོ་རྗེ་སློབ་དཔོན་གོ་རབ་སྒྲུབ་ཕྱིར་ཟེར། རྡོ་རྗེ་སློབ་དཔོན། སློབ་དཔོན་གོ་འཕང་རབ་སྒྲུབ་ཕྱིར་ཏེ། ཨ་ནི་རྡོ་རྗེ་སློབ་དཔོན་གྱི་གོ་གནས་ཐོབ་པའི་ཆེད་དུ། དང་པོ་ཡོངས་སུ་གྲགས་པ་ཡིན། དབང་དང་པོ་ཆོས་དང་ཅོད་པན་གྱི་དབང་ཡིན་པར་ཡོངས་སུ་གྲགས་པ། ཡོངས་སུ་གྲགས་པ་ཡིན་ན་བཤད་པ་ཡིན་སོགས་གསུངས་པ་ཡིན་རེད་ད། སློབ་དཔོན་གོ་འཕང་རབ་སྒྲུབ་ཕྱིར་ཏེ། སློབ་དཔོན་གོ་འཕང་རབ་སྒྲུབ་ཕྱིར་ཏེ། རྡོ་རྗེ་སློབ་དཔོན་གྱི་གོ་གནས་ཐོབ་པའི་ཆེད་དུ། དེ་ནས་དང་པོ་ཡོངས་སུ་གྲགས་པ་ཡིན་ཟེར་ན། དབང་དང་པོ་ཆོས་དང་ཅོད་པན་གྱི་དབང་ཨ་ནི་གསུངས་པ་རེད་ཟེར་བ་རེད། ད་འདི་གིས་བསྟན་པ་རེད་ཟེར་བ་རེད། བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་དེ་འདིས་སྒྲུབ་དགོས་རེད། གསང་བ་སྤྱིའི་ལུང་། གསང་བ་སྤྱི་རྒྱུད་ལུང་གིས་སྒྲུབ་ཚར་དུས་བྱ་རྒྱུད་ལ་ཡོད་ན་སྤྱོད་རྒྱུད་ལ་ཡོད་པ་དེ་གིས་ཨ་ནི་དོན་གྱིས་ནས་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་སློབ་དཔོན་གོ་འཕང་རབ་སྒྲུབ་ཕྱིར་ཏེ། རྡོ་རྗེ་སློབ་དཔོན་གྱི་གོ་གནས་འདྲ་པོ་དེ་སྤྲད་པར་བྱ་བའི་ཆེད་དུ། དཔེར་ན་ག་སོ་རེ། བྱ་རྒྱུད་ཀྱི་རྒྱུད་བཤད་པ། དབང་བསྐུར་བ། རབ་གནས་བྱེད་པ། སྦྱིན་སྲེག་བྱེད་པ་ལ་སོགས་པ་འདི་ཚོ་ཚང་མ་དེ་ནས་རྡོ་རྗེ་སློབ་དཔོན་གྱི་ལས་ཀ་རེད། རྡོ་རྗེ་སློབ་དཔོན་གྱི་ལས་ཀ་བྱེད་པ་ལ་རྡོ་རྗེ་སློབ་དཔོན་གྱི་གོ་གནས་དགོས་ཀྱི་རེད། བྱས་ཙང་རྡོ་རྗེ་སློབ་དཔོན་གྱི་གོ་གནས་དེ་ཐོབ་པར་བྱ་བའི་ཆེད་དུ་དང་དབང་དང་པོ་ཡོངས་སུ་གྲགས་པ་ཡིན། ཆུ་དང་ཅོད་པན་གྱི་དབང་བསྐུར་བ་ཡིན་ཟེར་བ་རེད། ད་འདི་གི་རྡོ་རྗེ་སློབ་དཔོན་དུ་བྱེད་པའི་དབང་ཟེར་གྱི་རེད། ད་རིག་སྔགས་རྣམས་ནི་རིག་སྔགས་རྣམས་ནི་སྒྲུབ་པར་བྱ་བའི་ཆེད་དུ་དབང་གཉིས་པ། བཟླས་ལུང་བྱེད་པའི་དབང་ཞིག་ལེགས་པར་བཤད་པ་ཡིན། ཡང་རྒྱུད་ནས་གསུངས་པ་ཡིན། ལེགས་པར་བཤད་རྒྱུད་ནས་གསུངས་པ་ཡིན་ཟེར་བ་རེད། ད་དབང་གཉིས་པ། དེ་ནས་བཟླས་ལུང་བྱེད་པའི་དབང་གཅིག་ལེགས་པར་བཤད་པ་ཨ་ནི་རྒྱུད་ནང་ནས་སངས་རྒྱས་གསུངས་པ་ཡིན་ཟེར་བ་རེད། འདི་རིག་སྔགས་བཟླས་ལུང་བྱེད་པའི་དབང་ཟེར་ཏེ་དབང་གཉིས་པ། ཨ་ནི་བགེགས་རྣམས་འཇོམས་པར་བྱ་བའི་ཆེད་དུ་དབང་གསུམ་པ། བྱབ་ཁྲུས་སྲུང་གསུམ་གྱི་དབང་ཡོངས་སུ་གྲགས་ཟེར་ན་གསུངས་པ་ཡིན། ཡོངས་སུ་གྲགས་པ་གསུངས་པ་ད་དཔེར་ན་ལེགས་པར་བཤད་པ་ཡིན་ཟེར་ན་རེད། ཡོངས་སུ་གྲགས་པ་ཟེར་ན་གསུངས་པའི་དོན་དུ་གསུངས་པ་ཡིན་ཟེར་བ་རེད། བྱས་ཙང་དེ་བགེགས་རྣམས་འཇོམས་པར་བྱ་བའི་ཆེད་དུ་དབང་གསུམ་པ་དེ་ནི་བྱབ་ཁྲུས་སྲུང་གསུམ་གྱི་དབང་དེ་ཡོངས་སུ་གྲགས་པ་དེ་གསུངས་པ་ཡིན་ཟེར་བ་རེད། འདི་བྱབ་ཁྲུས་སྲུང་གསུམ་གྱི་དབང་ཞེས་ད་དབང་གསུམ་བྱུང་དབང་གསུམ་ཕྱིན་ཚར་བ་རེད། ད་བཞི་པ་སྦྱོར་བ་ཐོབ་པའི་ཕྱིར་ཆོ་ག་རྒྱས་པར་དེ་བཤད་དོ་ཟེར་ན་དབང་བཞི་པ་དེ་སྦྱོར་བ་ཐོབ་པའི་ཕྱིར་དེ་སྟེ། དཔལ་འབྱོར་ཡར་རྒྱས་འགྲོ་བར་བྱ་བའི་ཕྱིར་དུ། ཆོ་ག་རྒྱས་པར་དེ་བཤད་དོ་སྟེ། བཀྲ་ཤིས་རྫས་བརྒྱད་སྦྱིན་པའི་སྒོ་ནས་དབང་ཅིག་བཀྲ་ཤིས་རྫས་བརྒྱད་སྦྱིན་དགོས་རེད། བཀྲ་ཤིས་རྫས་བརྒྱད་སྦྱིན་པར་བ་འདི་ལ་དེ་ནི། བཀྲ་ཤིས་རྫས་བརྒྱད་སྦྱིན་པའི་བཀྲ་ཤིས་རྫས་བརྒྱད་སྦྱིན་པའི་དབང་། བཀྲ་ཤིས་རྫས་བརྒྱད་སྦྱིན་པའི་བཀྲ་ཤིས་རྫས་བརྒྱད་སྦྱིན་པའི་དབང་ཟེར་གྱི་རེད་ཟེར་གྱི་རེད། འོ་དེར་བཞི་པ་སྦྱོར་བ་ཐོབ་བྱའི་ཕྱིར་ཆོ་ག་རྒྱས་པར་དེ་བཤད་དོ་ཟེར་ན། དབང་བཞི་པ་སྦྱོར་བའི་ཐོབ་བྱའི་དཔལ་འབྱོར་རྒྱས་པའི་དཔལ་འབྱོར་ད་ཐོབ་པ་དང་དཔལ་འབྱོར་ཐོབ་པ་དང་ཡར་རྒྱས་འགྲོ་བར་བྱེད་པའི་ཆེད་དུ་ཆོ་ག་རྒྱས་པ་དེ་བཤད་དོ་སྟེ། དེ་ནས་བཀྲ་ཤིས་རྫས་བརྒྱད་སྦྱིན་པའི་ཆོ་ག་བཀྲ་ཤིས་རྫས་བརྒྱད་སྦྱིན་པའི་དབང་དེ་གནང་གི་ཡོད་རེད། དེ་ལ་བཀྲ་ཤིས་རྫས་བརྒྱད་སྦྱིན་པའི་དབང་ཟེར་གྱི་རེད་ཟེར་བ་རེད། ད་དེ་དབང་བཞི་བྱུང་བ་རེད། ཅེས། རྡོ་རྗེ་སློབ་དཔོན་དབང་སྒྲུབ་པའི་ཅེས། བྱ་རྒྱུད་རང་གི་རྡོ་རྗེ་སློབ་དཔོན་གྱི་གོ་འཕང་སྒྲུབ་པའི་ཆེད་དུ། ཨ་ནི་ཆུ་དང་ཅོད་པན་གྱི་དབང་གསུངས་པ་རེད། བྱས་ཙང་བྱ་རྒྱུད་ལ་ཆུ་དང་ཅོད་པན་གྱི་དབང་འདུག་ཟེར་བ་འདི་ད་ལྟ་གསལ་པོ་རེད། སློབ་དཔོན་གོ་འཕང་རབ་སྒྲུབ་ཕྱིར་དང་པོ་ཡོངས་སུ་གྲགས་པ་ཡིན་ཟེར་ཏེ་གསལ་པོ་བསྟན་པ་རེད། ད་དེ་ནས་དབང་གཉིས་པ་རིག་སྔགས་སྒྲུབ་པའི་ཆེད་དུ་གཉིས་པ་བཟླས་ལུང་གི་དབང་། དབང་གཉིས་པ་རེད། བགེགས་རྣམས་འཇོམས་པར་བྱ་བའི་ཆེད་དུ། ཨ་ནི་དབང་གསུམ་པ། རྨ་བྱའི་སྒྲོས་ཀྱིས་བྱབ། ཆུས་བཀྲུས། ཨ་ནི་རྡོ་རྗེ་བཞག་ནས་བསྲུང་བ་རེད། འདི་ནམ་རྒྱུན་ཚེ་ཆོག་ལྟ་བུའི་མཇུག་ལ་ཡོང་བསྡད་དེ་ཚོ་རེད། དེ་ཡིན་ཟེར་བ་རེད། ཨ་ནི་དབང་གསུམ་པ་རེད། ཨ་ནི་འབྱོར་པ་ཐོབ་པའི་ཆེད་དུ་སྟེ་དཔལ་འབྱོར་ཡར་རྒྱས་འགྲོ་བའི་ཆེད་དུ་དབང་བཞི་པ། ཨ་ནི་བཀྲ་ཤིས་ཏེ་བཀྲ་ཤིས་པའི་རྫས་བརྒྱད་བིལ་བ་ལ་སོགས་པའི་བཀྲ་ཤིས་རྫས་བརྒྱད་སྦྱིན་པ་རྣམས་དབང་བཞི་པ་ཡིན་པ་ཤེས་པའི་ཕྱིར་རོ་ཟེར་བ་རེད། འོ་ད་འདིའི་སྐབས་སུ་ག་རེ་བཤད་པ་རེད། བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་བཤད་སོང་བ་རེད། དེ་ཡོད་ན་བསམ་གཏན་ཕྱི་མའི་རྒྱུད་ཀྱི་དགོངས་པ་དེ་སྤྱོད་རྒྱུད་ལ་སྦྱར་དགོས་པ་ཡིན་དུས་ཨ་ནི་བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་སྒྲུབ་པ་རེད་ཟེར་བ་རེད། ད་ག་ནང་བཞིན་རྗེ་བཙུན་གྱིས་རིགས་གསུམ་སྤྱི་དབང་གི་ཆོ་གར་སློབ་དཔོན་གྱི་འོས་སུ་གྱུར་པ་ལ་ཆུ་དབང་རྒྱས་པ་ལོགས་སུ་བསྐུར་བར་གསུངས་པ་ནི། ད་དེ་སོ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་རིགས་གསུམ་སྤྱི་དབང་གི་ཟེར་ན་རིགས་གསུམ་དེ་འཇམ་དབྱངས་དང་གཅིག་ཕྱག་ན་རྡོ་རྗེ་དང་གཉིས་སྤྱན་རས་གསུམ་རེད། འདི་ལ་རིགས་གསུམ་ཟེར་བ། རིགས་གསུམ་སྤྱིའི་དབང་གི་ཆོ་གའི་ནང་དུ་ཟེར་བ་རེད། འདི་གསུངས། རྡོ་རྗེ་སློབ་དཔོན་གྱི་འོས་སུ་གྱུར་པ་ལ། རྡོ་རྗེ་སློབ་དཔོན་གྱི་འོས་སུ་གྱུར་པའི་རྡོ་རྗེ་སློབ་མ་ལ། ཆུའི་དབང་རྒྱས་པ་ལོགས་སུ་སྟེ་ཟུར་དུ་ཨ་ནི་བསྐུར་བར་བྱ་ཞེས་གསུངས་པ་དེ་ཟེར་བ་རེད། དེ་ནི་འདི་ག་ལ་རྡོ་རྗེ་སློབ་མའི་དབང་རྡོ་རྗེ་སློབ་མ་ཟེར་བྱུང་བ་རེད། རྡོ་རྗེ་སློབ་མ་ཟེར་ཅིང་། ད། རྡོ་རྗེ་སློབ་མ་ཟེར་བྱུང་བ་རེད་བ། ད་དེ་ནས་རྡོ་རྗེ་སློབ་མ་བྱུང་བ་ཡིན་དུས་འདི་ག་འདྲ་རེད་ཟེར་དུས། རྒྱུད་སྡེ་གོང་མའི་རྒྱས་སྐབས་ན། རྒྱུད་སྡེ་གོང་མ་ལ་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མ་ཟེར་བ་འདིའི་རིགས་པའི་རིགས་པ་རིགས་འགྲེ་འདྲ་བ་བཏང་འགྲོ་དུས་ག་ལ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ་འདི་ལ་ཡང་ཨ་ནི་རྡོ་རྗེ་སློབ་མ་དང་རྡོ་རྗེ་སློབ་དཔོན་གྱི་དབང་སོ་སོར་དབྱེ་རུང་བར་བཞེད་པ་ཙམ་གྱི་དོན་དག་རེད་ཟེར་བ་རེད། འོ་ན་ཡེ་ཤེས་ཐིག་ལེའི་རྒྱུད་ལས་ད་དེ་དྲི་བ་འདི་རེད། ང་ཚོ་ད་ལྟ་འདི་འདུག་ཨ། དེ་རེད། ཁ་སོར་དེ་དྲི་བ་འདི་རེད། རྣལ་འབྱོར་རྒྱུད་ལ་ཕྱིར་མི་ལྡོག་པའི་དབང་ཟེར་བྱུང་བ་འདི་ལ་དྲི་བ་བཏང་གི་ཡོད་རེད། འོ་ན་ཡེ་ཤེས་ཐིག་ལེའི་རྒྱུད་ལས་རྡོ་རྗེ་སློབ་དཔོན་དབང་ལ་རྣལ་འབྱོར་རྒྱུད་ཀྱི་ཁྱད་ཆོས་སུ་བཤད་པ་མིན་ནམ་ཟེར་ན་ད། དེ་ཡེ་ཤེས་ཐིག་ལེའི་རྒྱུད་ལ་དེར་ཡེ་ཤེས་ཐིག་ལེ་འདི་གསུངས་འདུག་ད་ལྟ་དེ། ཡེ་ཤེས་ཐིག་ལེའི་རྒྱུད་ཀྱི་ནང་དུ་དེར། དེ་ག་སོ་རེད། ཕྱིར་མི་ལྡོག་པ་ཡི་ནི་དབང་། རྣལ་འབྱོར་རྒྱུད་དུ་གསལ་བར་བྱེད། དེ་བཞིན་བྱེ་བྲག་དྲུག་གི་དབང་། དེ་ནི་སློབ་དཔོན་དབང་ཞེས་བྱ་ཟེར་ནས་གསུངས་དུས། ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་དེ་དེ་ནས་ག་སོ་རེད། རྣལ་འབྱོར་རྒྱུད་ཀྱི་ཁྱད་ཆོས་ལ་བཤད་འདུག་དེ་ག་འདྲ་རེད་ཟེར་དོན་དག་རེད། ད་དེ་བཤད་ཡོང་འདུག་ད་ནི་བཤད་འགྲོ་འདུག་དེ་རེད་བ། འོ་ན། འོ་ན་ཟེར་ད་འོ་ན་ཟེར་ཧ་གོ་སོང་ཞེས་པའི་དོན་དག་རེད་བ། འོ་ན་ཟེར་ཧ་གོ་སོང་ཞེས་པ་རེད། དེ་ནས་ད་ག་སོ་རེད། འོ་ན་ཟེར། འོ་ན་ཟེར་ཁྱེད་རང་གི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་བཤད་སོང་། དེ་ནི་ངས་ཧ་གོ་སོང་། ཧ་གོ་སོང་སྟེ། ཡེ་ཤེས་ཐིག་ལེའི་རྒྱུད་ཀྱི་ནང་དུ་རྡོ་རྗེ་སློབ་དཔོན་དེ་རྣལ་འབྱོར་རྒྱུད་ཀྱི་དབང་གི་ཁྱད་ཆོས་ལ་བཤད་འདུག་དེ་ག་འདྲ་རེད་ཞེས་པའི་དོན་དག་དེ་རེད། ད་ལྟ་རྣལ་འབྱོར་རྒྱུད་དེ་ནང་དུ་ཕྱག་ཆེན་འདི་རྒྱུད་ནང་ལ་ཕྱག་ཆེན་ཡེ་ཤེས་ཐིག་ལེའི་རྒྱུད་ནང་དུ། ཕྱིར་མི་ལྡོག་པ་ཡི་ནི་དབང་། རྣལ་འབྱོར་རྒྱུད་དུ་གསལ་བར་ཡེ། དེ་བཞིན་བྱེ་བྲག་དྲུག་གི་དབང་། དེ་ནི་སློབ་དཔོན་དབང་ཞེས་བྱ་ཟེར་ན། སློབ་དཔོན་དབང་དེ་རྣལ་འབྱོར་རྒྱུད་ལ་སྦྱར་སོང་བ་རེད། དེ་ཁྱེད་རང་གིས་ད་ནི་བྱ་རྒྱུད་ལ་ཡོད་སྤྱོད་རྒྱུད་ལ་ཡོད་ལབ་སོང་། དེ་འགལ་གྱི་འདུག་ཟེར་བའི་དོན་དག་རེད་བ། ད་ཇི་ལྟར་འོ་ན་ཟེར་གོ་སོང་ཟེར་བ་རེད་བ། ཁྱེད་རང་གིས་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་གསུངས་པ་དེ་ངས་ཧ་གོ་སོང་ཟེར། ད་ང་ཚོ་དྲི་བ་ཅིག་ཡོད། དྲི་བ་ག་རེ་ཟེར་ན། ཡེ་ཤེས་ཐིག་ལེའི་རྒྱུད་ལས། ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནི་སློབ་དཔོན་དབང་ཞེས་བྱ་ཞེས་དེ་ནས་གསུངས་ནས། དེ་འདྲའི་རྡོ་རྗེ་སློབ་དཔོན་དབང་དེ་རྣལ་འབྱོར་རྒྱུད་ཀྱི་ཁྱད་ཆོས་སུ་བཤད་པ་དེ་གསུངས་པ་མ་རེད་པས། ཁྱེད་རང་བྱ་རྒྱུད་ལ་ཡང་རྡོ་རྗེ་སློབ་དཔོན། རྣལ་འབྱོར་རྒྱུད་ལ་རྡོ་རྗེ་སློབ། བྱ་རྒྱུད་ལ་རྡོ་རྗེ་སློབ་དཔོན། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་བཤད་ཀྱི་འདུག་དེ་དང་འགལ་གྱི་མ་རེད་པས་ཟེར་བྱུང་ན་ཟེར་བ་རེད། དེ་ནས་ཕྱིར་མི་ལྡོག་འཁོར་ལོ་བསྒོམས་པས་སྐྱོན་མེད་དོ་ཟེར་བ་རེད། ཨ་ནི་ད་ལྟ་དེ། ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནི་སློབ་དཔོན་དབང་ཞེས་བྱ་གསུང་རྒྱུ་དེ། བྱ་རྒྱུད་རྡོ་རྗེ་སློབ་དཔོན་དབང་ཡིན་ན་བྱ་རྒྱུད་ཁོ་ན་ལ་ཡོད་ཞེས་པའི་དོན་དག་མ་རེད་ཟེར་བ་རེད། འདི་ག་རེ་ཟེར་ན། ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནི་སློབ་དཔོན་དབང་ཞེས་བྱ་ཞེས་ཟེར་བ་དེ་ནི། དེ་ནི་བླ་མེད་ལྟར་ན་འཁོར་བ་ལས་ཕྱིར་མི་ལྡོག་པའི་འཁོར་ལོའི་དབང་། དཔེར་ན་དེ་རེད་བ། ག་སོ་རེད། དམ་ཚིག་གསུམ་སྦྱིན་པ། ལུང་བསྟན། དབུགས་དབྱུང་། གཟེངས་བསྟོད་དྲུག་ལ་ཕྱིར་མི་དབང་ཟེར་བ་དེ་ལ་ཟེར་གྱི་རེད། དེ་ལ་དགོངས། དེ་ལ་རྡོ་རྗེ་སློབ་དཔོན་དབང་བཏགས་ཞེས་པ་དེ་ལ་དགོངས་པས་ཨ་ནི་སྐྱོན་ནི་མེད་ཟེར་གྱི་རེད། བྱས་ཙང་འདི་ག་ལ་འཛིན་མཚམས་འདྲ་པོ་དེ་ད་དྲི་བ་དེ་ལས་སླ་གི་འདུག་བ། དྲི་བ་དེ་ག་རེད། ཡེ་ཤེས་ཐིག་ལེའི་རྒྱུད་ཀྱི། ཡེ་ཤེས་ཐིག་ལེའི་རྒྱུད་ནང་འདི་གསུངས། ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནི་སློབ་དཔོན་དབང་ཞེས་བྱ། ཞེས་རྡོ་རྗེ་སློབ་དཔོན་གྱི་དབང་དེ་རྣལ་འབྱོར་རྒྱུད་ཀྱི་ཁྱད་ཆོས་སུ་བཤད་པ། རྣལ་འབྱོར་རྒྱུད་ཁྱད་ཆོས་སུ་གསུངས་འདུག་ཁྱེད་རང་གི་གོང་དུ་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་དབང་ཡོད། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་དབང་ཡོད། དེ་དང་འགལ་གྱི་མ་རེད་པས་ཟེར་བྱུང་ན། ད་འགལ་གྱི་མ་རེད་ཟེར་བ་རེད། དེ་ནི་ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནི་སློབ་དཔོན་དབང་ཞེས་བྱ་ཟེར་བ་དེ་ནི། དེ་ནི། ཕྱིར་མི་ལྡོག་འཁོར་ལོའི་དབང་ལ། ཕྱིར་མི་ལྡོག་འཁོར་ལོའི་དབང་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ཕྱིར་གསུངས་པ་རེད། དེ་འདི་གསུངས་པ་རེད། དེ་ཙམ་གསུངས་པ་ཙམ་གྱིས་བྱ་རྒྱུད་ལ་མེད་པ་ཆགས་ཀྱི་མ་རེད། སྤྱོད་རྒྱུད་ལ་མེད་པ་ཆགས་ཀྱི་མ་རེད། བླ་མེད་ལ་མེད་པ་ཆགས་ཀྱི་མ་རེད་ཟེར་བ། འདི་ཁོ་རང་ཚོ་ཕྱིར་མི་ལྡོག་པའི་འཁོར་ལོའི། དེ་ནས་སློབ་དཔོན་དབང་ཞེས་བྱ་ཟེར་བ་དེ་ཁོ་རང་ཚོ་ལུགས་ཀྱི་དེ་ནས་ཕྱིར་མི་ལྡོག་པའི་འཁོར་ལོའི་དབང་ལ་དགོངས་ནས་གསུངས་པ་རེད་ཟེར་བ། དགོངས་གསུངས་པ་རེད། ཙ་འདི་གི་ཕྱིར་མི་ལྡོག་དབང་ཟེར་དེ་ལ་གཉིས་ཡོང་གི་འདུག་བ། ཁ་སང་གོང་དུ་གཅིག་ཕྱིན་སོང་། ད་རེས་འདི་ད་འདི་ན་འདི་ཕྱིར་མི་ལྡོག་ཡི་ནི་དབང་། རྣལ་འབྱོར་རྒྱུད་དུ་གསལ་བར་བྱེད། དེ་བཞིན་བྱེ་བྲག་དྲུག་གི་དབང་། དེ་ནི་སློབ་དཔོན་དབང་ཞེས་བྱ། ད་འདི་ལ་འགྲེལ་པ་འདྲ་བོ་ངོས་བཟུང་སྟངས་གཉིས་ཡོང་གི་འདུག་བ། ད་ལྟ་འདི་ག་རེ་ཟེར་ན། ད་ཆུ་དང་ཅོད་པན་དང་འགྲེལ་པ་བརྒྱབ་དུས་ཆུ་དང་ཅོད་པན་རྡོ་རྗེ་དྲིལ་བུ་མིང་གི་དབང་། རྣལ་འབྱོར་རྒྱུད་ལ་ཡོད་པའི་སྟེང་དུ་ཕྱིར་མི་ལྡོག་པ་སློབ་དཔོན་གྱི་དབང་ཞེས་ཟེར་བ་ཅིག་ཡོད་ཟེར་བ་ཡོད་ཅེས་རེད། ད་དེ་བ་ན་དེ་བཞིན་བྱེ་བྲག་དྲུག་གི་དབང་ལ་འགྲེལ་བ་ག་འདྲ་བརྒྱབ་ཟེར་ན། དེ་འགྲེལ་བ་བརྒྱབ་དུས་འདི་བརྒྱབ་པ་རེད། ད་ལྟ་དེ་འགྲེལ་བ་བརྒྱབ་དུས་ཨ་ནི་དམ་ཚིག་གསུམ་སྦྱིན། ལུང་བསྟན། དབུགས་དབྱུང་། གཟེངས་བསྟོད་དེ་དྲུག་པོ་དེ་ལ་རྣལ་འབྱོར་རྒྱུད་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཡིན་བཞག་ན་ཡང་འགྲིག་གི་རེད་ཟེར་བ་རེད། དེ་ལབ་ན་ཡང་འགྲིག་གི་རེད། ཡང་ན་ཁ་སང་སྔོན་ལ་ཞུས་པ་ནང་བཞིན། ཁ་སང་སྔོན་མ་འདི་ཚིགས་བཅད་དེ་སླེབས་དུས་བཤད་པ་ནང་བཞིན། རིག་པའི་དབང་ལྔ་དང་ཕྱིར་མི་ལྡོག་པ་སྟེ། ཕྱིར་མི་རྡོ་རྗེ་དབང་དེ་དྲུག་ཡོད་པ་དེ་རྣམས་ཀྱི་ནང་ནས་བྱེ་བྲག་ཟེར་ན་ནང་ཚན་དྲུག་པ་ཕྱིར་མི་དབང་ལ་རྡོ་རྗེ་སློབ་དཔོན་གྱི་དབང་དུ་འཇོག་པ་ཡིན་ཟེར་བ་རེད། འདི་སྔོན་མའི་འགྲེལ་བ་འདྲ་བོ་དོན་དག་ང་ཚོ་འདི་ལ་ད། འདི་ལ་ང་ཚོ་འདི་གསལ་པོ་ཅིག་དགོས་ཀྱི་རེད་བ། འོ་ན་ཡེ་ཤེས་ཐིག་ལེའི་རྒྱུད་ལས་རྡོ་རྗེ་སློབ་དཔོན་གྱི་དབང་རྣམས་ལ་རྣལ་འབྱོར་རྒྱུད་ཀྱི་ཁྱད་ཆོས་བཤད་པ་མ་ཡིན་ནམ་ཟེར་དུས། ད་དང་པོ་འོ་ན་ཟེར་བ། འོ་ན་ཟེར་དེ་ག་རེ་གོ་རེད། བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་ཁྱེད་རང་གོང་དུ་གསུངས་སོང་། འདི་ཧ་གོ་སོང་ཟེར། ཧ་གོ་སོང་སྟེ། ཡེ་ཤེས་ཐིག་ལེའི་རྒྱུད་ལས། དེ་ནི་སློབ་དཔོན་དབང་ཞེས་བྱ། ཞེས་རྡོ་རྗེ་སློབ་དཔོན་གྱི་དབང་དེ་ཡིན་ན་རྣལ་འབྱོར་རྒྱུད་ཀྱི་ཁྱད་ཆོས་ཡིན་པས་ཁྱབ་པ་འདྲ་བོ་ཅིག་གསུངས་འདུག་ཁྱབ་པ་འདྲ་གསུངས་འདུག་དེ་གསུངས་འདུག་དེ་དང་འགལ། ཁྱེད་རང་གིས་ཁོ་གཉིས་ལ་རྡོ་རྗེ་སློབ་དབང་ཡིན་ན་དེ་དང་འགལ་འགྲོ་གི་མ་རེད་པས་ཟེར་བྱུང་ན་ཟེར་བ་རེད། འདི་འགལ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་རྡོ་རྗེ་སློབ་དཔོན་དེ་ཚང་མ་ལ་སྦྱར་ཆོག་གི་རེད་དེ། དེ་ད་ལྟ་བཤད་ཡེ་ཤེས་ཐིག་ལེ་རྒྱུད་གསུང་ཡས་དེ་ཁོ་རང་ཚོ་གི་དེ་ནི་སློབ་དཔོན་གྱི་དབང་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། བྱས་ཙང་ཡེ་ཤེས་ཐིག་ལེ་རྒྱུད་ལས་འདི་ནི་སློབ་དཔོན་དབང་ཞེས་བྱ་ཟེར་བ་དེ་ནི་རྣལ་འབྱོར་གྱི་ཁོ་རང་ཚོ་ལུགས་ཀྱི་ཕྱིར་མི་ལྡོག་འཁོར་ལོའི་དབང་ལ་རྡོ་རྗེ་སློབ་དཔོན་གྱི་དབང་ཟེར་བ་དེ་ལ་དགོངས་ནས་གསུངས་པ་ཡིན་པས་ཨ་ནི་སྐྱོན་རྩ་ནས་ཡོད་མ་རེད་ཟེར་བ་རེད། ད་ཕྱིར་མི་ལྡོག་འཁོར་ལོའི་དབང་ཟེར་ཏེ་ཁོ་ཚོའི་ལུགས་ཀྱི་ཕྱིར་མི་ལྡོག་འཁོར་ལོའི་དབང་དེ་ག་འདྲ་རེད་ཟེར་ན། ཨ་ནི་དེ་རེད། དམ་ཚིག་གསུམ་སྦྱིན་པ། ལུང་བསྟན་དབུགས་དབྱུང་གཟེངས་བསྟོད་དེ་དྲུག་ལ་ཨ་ནི་རྣལ་འབྱོར་རྒྱུད་ཀྱི་ཕྱིར་མི་ལྡོག་འཁོར་ལོའི་དབང་ཟེར་བ་དེ་ཡིན་ཟེར་བ་རེད། འདི་ག་སོ་འདི་ཕྱིར་མི་ལྡོག་པ་དེ་བླ་མེད་ལ་སྦྱར་ན་འཁོར་བ་ལ་ཕྱིར་མི་ལྡོག་པ་ཙམ་རེད། དེ་དགོངས་ནས་གསུངས་པ་ཡིན་ཟེར་བ་རེད། དེ་རེད། ད་རྣལ་འབྱོར་རྒྱུད་ལ་ཡང་རྣལ་འབྱོར་རྒྱུད་འགྲོ་ལུགས་ཅིག་རྣལ་འབྱོར་རྒྱུད་ལ་དེ་འདྲ་ཡོང་གི་འདུག་ཟེར། རྡོ་རྗེ་སློབ་ངོས་བཟུང་སྟངས་ཅིག་དེ་འདྲ་ཅིག་ཡོང་གི་འདུག་ཟེར། རྣལ་འབྱོར་རྒྱུད་ལ་གྲུབ་ཆེན་ཀུན་དགའ་སྙིང་པོས་འདི་འདྲ་གསུངས་འདུག་ཟེར། དམ་ཚིག་དང་སྡོམ་པ་བསྲུང་མི་ནུས་པར། དེ་ནས་སྲོག་གཅོད་པ་ལ་སོགས་སྡིག་པ་ཙམ་ཞི་བའི་ཐབས་ཀྱི་ཆེད་དུ་དབང་ཞུ་མཁན་ཅིག་ཡོང་གི་འདུག་ཟེར་བ་རེད། དེ་ནས་ད་དབང་གི་དངོས་གཞིའི་སྐབས་སུ་བྱུང་བའི་དམ་ཚིག་དང་སྡོམ་པ་རང་གིས་འཛིན་མི་ནུས་བསྲུང་མི་ནུས་ན་ཡང་། སྤྱིར་སྲོག་གཅོད་ལ་སོགས་སྡིག་པ་ཞི་བ་དེ་དག་པའི་ཆེད་དུ་དབང་ཞུ་མཁན་ཅིག་ཡོང་གི་འདུག་ཟེར། སློབ་མ་ཅིག་དེ་འདྲ་ཡོང་གི་འདུག་རིགས་ཅིག་ཡང་དེ་ནས། ཡང་དབང་གི་དངོས་གཞིའི་སྐབས་ཀྱི་དམ་ཚིག་དང་སྡོམ་པ། ད་དེ་ག་སོང་དབང་གི་དངོས་གཞི་མ་བྱས་ན་འགྲིག་ས་རེད། ད་ལྟ་དེ་མགོ་ནས་ཕྱིན་ན་རྣལ་འབྱོར་རྒྱུད་ལ་གྲུབ་ཆེན་ཀུན་དགའ་སྙིང་པོས་དམ་ཚིག་དང་སྡོམ་པ་འཛིན་མི་ནུས་པར་ཟེར་དུས། རྣལ་འབྱོར་རྒྱུད་བཤད་པའི་སྐབས་སུ་ཡང་རྡོ་རྗེ་སློབ་དཔོན་གྱི་དབང་གནང་སྟངས་དེ་འདྲ་ཅིག་འདུག་ཟེར་བ་རེད། ད་ལྟ་དེ་གཅིག་བྱུང་བ་རེད་བ། དེ་ནི་སློབ་དཔོན་དབང་ཞེས་བྱ་ཟེར་ཏེ། མི་ལྡོག་པའི་འཁོར་ལོའི་དབང་ལ་དགོངས་པས་གསུངས་པ་ཡིན་གཅིག་རེད། ཡང་ན་རྣལ་འབྱོར་རྒྱུད་ལ་རྡོ་རྗེ་སློབ་དབང་དེ་འདྲ་ཅིག་ཡོང་གི་འདུག་ཟེར་བ་རེད། གྲུབ་ཆེན་ཀུན་དགའ་སྙིང་པོས་དེ་ནས་དམ་ཚིག་དང་སྡོམ་པ་ཆ་ཚང་བ་རང་གིས་བསྲུང་མི་ནུས་པར། དེ་ནས་སྲོག་གཅོད་ལ་སོགས་སྡིག་པ་ཞི་བ་དང་དག་པ་འཇོམས་པའི་ཆེད་དུ་དབང་ཞུ་མཁན་གྱི་སློབ་མ་ཅིག་ཡོང་གི་འདུག་ཟེར། ཡང་ན་དམ་ཚིག་དང་སྡོམ་པ་སྣ་ཁ་རེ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 ་ཙམ་བསྲུང་ནུས་མཁན་གྱི་སློབ་མ་གཅིག་ཡོང་ནས་དབང་ཞུ་མཁན་ཅིག་ཡོང་གི་འདུག་ཟེར། ད་ག་ནང་བཞིན་རིགས་གསུམ་པ་དེ་དམ་ཚིག་དང་སྡོམ་པ་མ་ལུས་པར་བསྲུང་ནུས་མཁན་གྱི་སློབ་མ་ཅིག་ཡོང་གི་འདུག་ཟེར། དེ་གསུམ་དུ་ཕྱེ་ནས་དང་པོ། ག་རེ་ད། དང་པོ་དེ་རེད་བ། ག་སོ་རེད། དེ་ནས་དམ་ཚིག་དང་སྡོམ་པ་བསྲུང་མི་ནུས་པར་སྡིག་པ་ཞི་བ་ཙམ་གྱི་ཆེད་དུ་དབང་ཞུ་མཁན་དེ་ལ་ཨ་ནི་དབང་ག་འདྲ་ཅིག་བསྐུར་དགོས་རེད་ཟེར་ན། འཇུག་པའི་ཆོས་ཙམ་ཟེར་ན་ད་འཇུག་པའི་ཆོས་ཙམ། དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་གི་ཆོས་ཙམ་ལས་དབང་གི་དངོས་གཞི་དེ་བསྐུར་རུང་གི་མ་རེད། ཁོ་ད་དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་གི་སྐབས་ཀྱི་དབང་གི་ཆོ་ག་ཙམ་འདོན་ཤེས་ན་འགྲིག་རེད་ཟེར་ཁོ་ལ། ད་གཉིས་པ་ལ་ཟེར། གཉིས་པ་དེ་རེད་བ། གཉིས་པ་དམ་ཚིག་དང་སྡོམ་པ་སྣ་རེ་སྣ་རེ་ཁ་ཤས་ཀྱིས་བསྲུང་ཐུབ་མཁན་གྱི་སློབ་མ་དེ་ལ་ཨ་ནི་རྡོ་རྗེ་སློབ་མའི་དབང་ཨ་ནི་གནང་དགོས་རེད་ཟེར། རྡོ་རྗེ་སློབ་མའི་དབང་གནང་། ད་དམ་ཚིག་དང་སྡོམ་པ་མ་ལུས་པ་བསྲུང་ནུས་མཁན་གྱི་གང་ཟག་དེ་ལ་ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་བར་གསུངས་པས། རྡོ་རྗེ་སློབ་དཔོན་གྱི་དབང་ཆ་ཚང་བསྐུར་བར་གསུངས་པས། བྱས་ཙང་ཡོ་གའི་དམ་ཚིག་ཡོ་ག་ཟེར་ན་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་ཀྱི་དམ་ཚིག་དང་སྡོམ་པ་མ་ལུས་པ་ཡོངས་སུ་རྫོགས་པ་ཡང་། དེ་ནས་ཐ་མ་ཐ་མ་རྡོ་རྗེ་སློབ་དཔོན་གྱི་དབང་གི་ཆོ་ག་ལ་བརྟེན་ནས་ཐོབ་པ་ཡིན་དུས། དེ་ནས་ད་ག་སོ་རེ་སྔགས་སྡོམ་མཚན་ཉིད་པ་སྔགས་སྡོམ་གཙོ་བོ་ཡིན་ན། དབང་གི་ཆོ་ག་ལ་བརྟེན་ནས་དབང་གི་དངོས་གཞིའི་ཆོ་ག་རྫོགས་པ་ལ། དབང་གི་དངོས་གཞིའི་ཆོ་ག་ཆ་ཚང་བ་རྫོགས་པ་ལ་བརྟེན་ནས་ཐོབ་ཀྱི་ཡོད་པ་འདིས་སྒྲུབ་པ་རེད་ཟེར་བ་རེད། ད་ག་ད་འདིའི་སྐབས་སུ་དེ་ནས་ཁ་ཤས་ཀྱིས་ད་ལྟ་དེ། སྟ་གོན་དང་འཇུག་པའི་གནས་སྐབས་སུ། དེ་ནས་སྔགས་སྡོམ་རྫོགས་པ་ཐོབ་ཟེར་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། ཨ་ནི་སྔགས་སྡོམ་རྫོགས་པར་ཐོབ་པ་ལ་དབང་གི་དངོས་གཞིའི་ཆོ་ག་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་གྲུབ་ཆེན་ཀུན་དགའ་སྙིང་པོས་ད་ལྟ་འདི་ནས་གསུངས་ཡོད་དུས་ག་ལ། དེ་ནས་རྣལ་འབྱོར་རྒྱུད་ཀྱི་དམ་ཚིག་དང་སྡོམ་པ་ཡོངས་སུ་རྫོགས་པ། རྣལ་འབྱོར་གྱི་དམ་ཚིག་དང་སྡོམ་པ་ཡོངས་སུ་རྫོགས་པ་ཟེར་སྔགས་སྡོམ་མཚན་ཉིད་པ་སྔགས་སྡོམ་གྱི་གཙོ་བོ་དེ་ཚོ་ཆ་ཚང་ཐོབ་པ་ལ་ཡང་ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་གི་ཆོ་ག་ཆ་ཚང་ཐོབ་པ་ལ་དེ་ནས་ཐོབ་དགོས་པ་ཅིག་གསུངས་འདུག་ཨ་ནི་ཡིན་དུས་དབང་གི་དངོས་གཞིའི་ཆོ་ག་ལ་མ་ལྟོས་ན་དེ་ནས་སྔགས་སྡོམ་རྫོགས་པ་སྔགས་སྡོམ་མཚན་ཉིད་པ་ཆ་ཚང་ཐོབ་ཀྱི་མ་རེད་ཟེར་བ་རེད། ལགས་སོ།